ལས་རིམ། ལས་རིམ། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་གྱི་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། ད་ལྟ་སྤྱི་འཐུས་བདུན་ལྷག་བསྡད་ཡོད། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གྲོས་ཆོད་ཡིག་ཆ་ཨང་གསུམ་པ་ལ་རྒྱབ་སྐྱོར་ཆ་ཚང་ཞུས་པའི་ཐོག་ནས། དེ་ཤོག་གྲངས་བཞི་པ་དང་ལྔ་པ་གཉིས་ལ་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་གནང་སོང་། ད་ལྟ་Turquoise Roof ལབ་དེ་ལ་རང་དབང་ཅན་གྱི་ཉམས་ཞིབ་ཚན་པ་ཟེར་ཡ་གཅིག་དང་། ཤོག་གྲངས་ལྔ་པ་དེའི་ནང་ལ་གཞུང་འབྲེལ་མིན་པའི་འགྲོ་བ་མིའི་གི་ཐོབ་ཐང་ཉམས་ཞིབ་ཚན་པ་ཅན་འདི་གཉིས་ལ་ང་ཚོས་བཀོད་སྟངས་དེ་རིགས་མི་འདྲ་བ་གཉིས་བཀོད་ཤག་འདི་གཅིག་མཚུངས་ཅིག་གང་གིས་བཀོད་པ་ནི་གཅིག་བཀོད་པ་མ་གཏོགས་འདི་གཉིས་ཆ་ལོགས་ཀ་ལོགས་ཀ་མེད་པ་ཅིག་དགོངས་པ་བཞེས་རོགས་བྱེད། དེ་ནས་གྲོས་ཆོད་འདི་གི་དོན་ཚན་གསུམ་པའི་གི་ཡིག་ཕྲེང་མཐའ་མ་དེ་ལ་ཡ། བོད་མི་རིགས་རྒྱ་སྒྱུར་དང་མི་རབས་གསར་པའི་ཀླད་པ་བཀྲུས་པའི་ཐབས་ཇུས་ཡོངས་འཕྲལ་དུ་མཚམས་འཇོག་བྱེད་དགོས་གསུང་ཡ་དེ། ཡོངས་གསུང་ཡ་གི་ཡོངས་སྒྲ་དེ་ཚིག་སྦྱོར་དེ་ཏོག་ཙམ་ཁ་གསལ་དུ་བཟོས་ནས། ཐབས་ཇུས་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་ཟེར་ཡ་ཅིག་བཀོད་པ་ཡིན་ན། ག་འདྲ་ཡོང་གི་འདུག་ཅེས་ནས་དེ་ཞིག་ཞུས་ན་བསམ་སོང་། དེ་མིན་པའི་གི་དེ་གླེང་བརྗོད་རེད། སྔོན་གླེང་རེད། ཨ་ནི་གྲོས་ཆོད་གང་དང་ཅིའི་ཐོག་ལ་ཞེ་དྲག་ཡག་པོ་བྱུང་ཤག་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་ད་བཀའ་མོལ་གནང་གི་ཡོད་རེད། གདུང་སེམས་མཉམ་སྐྱེད་དེ་དགོངས་པ་བཞེས་ཕྱོགས་དེ་ལ་ཡ་ང་ཚོ་ཏོག་ཙམ་ཅིག་གཟབ་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་ས་རེད་བསམ་འདུག་དེ་སྔ་ཡི་ང་ཚོ་གནས་ཚུལ་བྱུང་སོང་། ཚོར་བའི་དབང་དུ་མ་ཕྱིན་པ་བྱས་ནས། དངོས་གནས་དྲང་གནས་བོད་ནང་ལ་ཡོད་མཁན་གཞིས་ལུས་སྤུན་ཟླ་དེ་ཚོའི་གི་སྙིང་སྟོབས། ལྷག་བསམ། ཆིག་སྒྲིལ་གྱི་ནུས་སྟོབས་ལ་རྨ་ཁ་མ་བཟོ་བ་ཞིག་ང་ཚོ་གནང་དགོས་ཀྱི་འདུག་འདི་ང་ཚོའི་འདི་ནས་ཀྱི་ཨ་ནི་ལྷག་བསམ་རྣམ་དག་རེད་མི་གསུང་གི་སྐབས་ལ་ཚོར་བའི་དབང་དུ་ཕྱིན་ནས་ཨ་ནི་ཁོང་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་ཡ་གི་ཚབ་ལ་ད་དུང་འདི་གི་ཏོག་ཙམ་ཐུགས་ཕམ་སྐྱེ་ཡི་གི་བཟོ་འདྲ་གནས་སྟངས་དེ་འདྲས་གསན་འདོད་བྱུང་བ་ཡིན་ན། ང་ཚོ་འདི་ཏོག་ཙམ་བློ་ཕམ་པོ་རེད་བསམ་འདུག་དེ་འདྲས་སོང་ཙང་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གཉིས་ཀྱིས་བཀའ་གནང་སོང་། གདུང་སེམས་མཉམ་སྐྱེད་ཕར་ཞུ་ཡག་གི་ཚབ་ལ་ཚུར་ཞུ་ཡག་གི་གནས་སྟངས་ཆགས་པ་ཡིན་ན་གསུང་ཡག་དེ་གནད་འགག་དེ་ཆེན་པོ་འདུག་དེ་ཡིན་དུས་ང་ཚོ་དགོངས་པ་བཞེས་མཁན་ཚོའི་ཐོག་ནས་ཏན་ཏན་ང་ཚོ་གཟབ་གཟབ་གནང་དགོས་ཡག་ཅིག་འདུག་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་བྱུང་ན་མ་འོངས་པ་ལ་ཡ་ད་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གི་དེ་དཔེ་དེ་བསྲེག་བཅད་བརྡར་གསུམ་བྱས་ནས་ཀྱི་དེ་གླེང་བརྗོད་དང་ཨ་ནི་གྲོས་ཆོད་དང་ཆ་ཚང་གཅིག་ལ་དགོངས་པ་བཞེས་ནས་ཡོད་པ་ཡིན་དུས། ད་ག་རང་ཚིག་གཞི་དེའི་ཐོག་ལ་ཡ་སྣོན་འཕྲི་སྤོར་གཅོག་ཡོད་ན་མ་གཏོགས་པའི་རྒྱས་སྤྲོས་བྱས་ནས་དེ་ཉི་མ་ཉིན་གང་དེ་འདྲ་བཏང་དགོས་ཡག་གི་གནད་འགག་ཅིག་ཨ་ཡོད་ན་བསམ་བསམ་ཅིག་ང་དེ་དྲན་གྱི་འདུག་དེའི་ཐོག་ལ་རྗེས་མ་ནས་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གདུང་སེམས་མཉམ་སྐྱེད་དེ་ང་རང་ཚོའི་གི་ཐོག་ནས་བོད་ནང་ལ་ཡོད་གཞིས་ལུས་སྤུན་ཟླ་ཚོ་གི་དཀའ་སྡུག་འཕྲད་བསྡད་པ་དེ་གྱད་དེ་ད་སྔ་བར་ད་བཟུང་མི་ལོ་60་རེ་གྲངས་རིང་མྱངས་བསྡད་པ་དེ་གྱད་དེ་ང་ཚོའི་སྐབས་དུས་སོ་སོ་ལ་གསན་པའི་ཐོག་ནས་རྒྱལ་སྤྱིའི་ནང་ལ་ཏན་ཏན་རང་མགྲིན་ཚབ་པའི་རྣམ་པའི་བརྒྱུད་ནས་ཡང་ང་ཚོ་འཕྲོད་ཡོད་རེད་བསམ་འདུག་དེ་ཡང་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་རེད། དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་ཤག་རིམ་བྱོན་རེད། ད་དོན་གཅོད་ཁག་རེད། དེ་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་དུས་དང་རྣམ་པ་ཀུན་ཏུ་ནས་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་བའི་བཀའ་དྲིན་རེད། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོའི་ཐོག་ནས་རེད། ད་ནང་བཞིན་ང་རང་ཚོའི་ཕྱི་སུ་ད་བོད་རིགས་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ནང་ལ་ཕེབས་མཁན་ཚོའི་གི་ཐོག་ནས་ཨ་ནི་ཤེས་ཚད་ཡག་པོ་བྱུང་། མཐོང་རྒྱ་ཐོས་རྒྱ་ཐོབ་པའི་བཀའ་དྲིན་ལ་བརྟེན་ནས་ཞུ་གཏུག་གི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡོད་རེད། དེ་ཚོ་ཚང་མས་ཀྱི་བརྟེན་བྱས་ནས་ནུས་པ་ལ་བརྟེན་ནས་ད་ལྟ་རྒྱ་མིའི་གི་དཔལ་འབྱོར་གྱི་སྟོབས་ཤུགས་དེ་ག་ཆེན་པོ། ཕྱི་འབྲེལ་གྱི་གནོན་ཤུགས་དེ་ག་ཤུགས་ཆེན་པོ་ཡོད་རེད་དེ། ད་ལྟ་རྒྱ་ནག་ལ་ག་དུས་ཡིན་པའི་ནས་ཅིག་རྒྱ་ནག་སྒང་ལ་ཡ་ཏན་ཏན་གཟིགས་ཚུལ་ངན་པ་ཡོད་པ། རྒྱ་ནག་ག་བ་ལ་ཡ་ཅིག་གནས་སྟངས་ཅིག་ཐུག་པ་ཡིན་ནས་གླེང་སློང་ཤུགས་ཆེན་པོ་དེ་དུས་ཚོད་སྒང་གླེང་ཡོང་གི་ཡོད་པ་དེ་གྱད་དེ་ང་ཚོའི་གྲུབ་འབྲས་ཅིག་རེད་བསམ་འདུག་གཞིས་ལུས་སྤུན་ཟླ་ཚོས་མྱངས་བཞིན་པ་འདི་ང་ཚོས་ཀྱི་རྒྱལ་སྤྱིའི་ཐོག་ལ་སླེབས་པ་ལ་བརྟེན་བྱས་ནས་གནས་སྟངས་དེ་ཏན་ཏན་ཐོན་ཡོད་རེད་བསམ་འདུག་དེ་མ་ཚད་པའི་དཔེར་ན་ཨ་རིའི་གི་ཁྲིམས་འཆར་མཚོན་པའི་ཁེ་ན་ཌ་གཞུང་གིས་ད་ལྟ་གྲོས་ཚོགས་ཀྱི་ནང་ལ་ཡང་གྲོས་ཆོད་བཞག་པ། ཉེ་ཆར་ཡུ་རོབ་སྤྱི་མཐུན་གྱི་ཐོག་ནས་གྲོས་ཆོད་ནན་པོ་བཞག་ཡོད་པ། ད་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་ཚན་པའི་གི་ཐོག་ནས་རྒྱལ་ཁབ་20་ཟེར་དུས་དེ་ལས་སླ་པོ་རྩ་ནས་མ་རེད། དེ་འདྲས་ཀྱི་བཞག་དེ་ནང་བཞིན་རྒྱ་གར་གཙོས་པའི་ཉི་ཧོང་གཙོས་པའི་ད་རྒྱལ་ཁབ་མང་པོའི་ནང་ལ་ཡ་བོད་པའི་གནས་སྟངས་ཀྱི་ཐོག་ལ་སྔར་ལས་ལྷག་ག་ད་ལྟ་ང་ཚོ་ཅིག་བཟང་ཕྱོགས་ལ་འགྲོ་གི་ཡོད་པའི་རྣམ་པ་དེ་ང་ཚོ་ངོས་ལེན་དགོས་རེད་བསམ་གྱི་འདུག་དེ་གྱད་དེ་བྱེད་དགོས་ཡ་དེ་གྱད་དེ་འགན་ཡོད་མཁན་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱེད་པ་ལ་བརྟེན་ནས། ལྟ་གྲུབ་འདྲ་མིན་སྣ་ཚོགས་ཡོང་གི་ཡོད་ཀྱི་རེད་དེ། ལས་འགུལ་འདྲ་མིན་སྣ་ཚོགས་གང་ལྟར་ག་རེ་ཡིན་ནའི་སྤེལ་བྱས་ནས་མཐའ་མ་དེ་ལ་སྤྱི་པའི་དོན་དག་སྒང་ལ་ཡ་ གནས་སྟངས་དེ་ང་ཚོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དབུ་མའི་ལམ་གཙོ་བོར་གྱུར་པའི་ལྟ་གྲུབ་ག་འདྲ་ཅིག་གི་འགན་འཁྱེར་ཅིག་གནང་གི་ཡོད་པ་ནས་ཚང་མས་ཀྱི་བསྟན་པའི་བྱུང་བསྡད་པ་ཅིག་རེད་བསམ་གྱི་འདུག་ད་དེ་ནང་བཞིན་ད་ལྟ་འདིའི་གནད་འགག་ཆེན་པོའི་བཀའ་སློབ་ཅིག་གནང་སོང་། དངོས་ཡོད་གནས་ཚུལ་རེད། ཀོ་ལི་གྷལ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ནན་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། ཉེ་ཆར་ད་ལྟ་འདིའི་བཀའ་གནང་ཡ་བྱས་ན་རྒྱུན་ལས་ལ་འབྱོར་བའི་ཡིག་ཆ་ཁ་སང་ཚིག་ཐོ་ནང་ལ་འདུག་ཁ་རག་ཁྱུང་བཙུན་གྱིས་ལུང་བསྟན་ཕེབས་པ། ཨ་ནི་གོ་ཡ་ལ་ད་ལྟ་འབྲས་སྤུངས་བློ་གསལ་གླིང་ལ་གནས་ཆུང་ཆོས་སྐྱོང་ཆེན་པོའི་གི་བཀའ་ལུང་གི་ནང་ལ་ཡིན་པ་ནས་ང་ཚོ་ཡ་བཀའ་ནན་པོ་ཕེབས་བསྡད་ཀྱི་ཡོད་པའི་གནས་སྟངས་ཤིག་ཐོན་ཡོང་གི་འདུག་ཨ་ལ། བྱས་ཙང་ད་དེ་གས་དེ་ང་ཚོ་ད་དགོངས་པ་བཞེས་དགོས་ཡ་དུས་ཚོད་ཆགས་བསྡད་ཡོད་རེད་བསམ་འདུག་ང་རང་ཚོ་ཕར་གཡོག་ཚུར་གཡོག་མ་ཡིན་པ་བྱས་ནས་ང་ཚོའི་བོད་པའི་དཔེ་ལ་ཡོད་རེད། ཇོ་བོ་ལ་གསེར་རྩིས་ཕུལ་མཁན་དེ་སུ་རེད་ཟེར་ན་ཁོ་མ་རེད་ངས་ཕུལ་བ་ཡིན། ལྷ་ཁང་རྙིང་མའི་གྱང་ཤ་སུ་རེད་ཟེར་དུས་དེ་ང་མ་རེད་ཁོ་རེད་ཟེར་ཡ་བཟོ་འདྲ་པོ་ཅིག་ཕར་གཡོག་ཚུར་གཡོག་གི་ད་དུས་ཚོད་ཙམ་ཆགས་ཡོད་མ་རེད། འཁོར་བའི་སྟེང་ན་མི་ལ་འཁྲུལ། མི་ལའི་སྟེང་ན་འཁོར་བ་འཁྲུལ། འདི་འདྲའི་བཟོ་འདྲ་ཕར་གཡུག་ཚུར་གཡུག་བྱས་ནས་ཀྱི་ང་ཚོ་འདི་དོན་དག་སྒང་ལ་སླེབས་ཐུབ་ཡ་ཡོད་པའི་ནུས་པ་ཐོན་ཡ་ཅིག་མེད་པ་ཡིན་དུས། ད་གིན་དེ་ལ་བཀུར་འོས་སྤྱི་འཐུས་བཀའ་གནང་སོང་། གྲོས་ཚོགས་རང་གི་ཐོག་ནས་གྲོས་ཆོད་བཞག་དགོས་ཀྱི་འདུག་པས། སྙན་ཞུ་ཕུལ་བྱས་ནས་གང་ལྟར་ད་ཁ་རག་ཁྱུང་བཙུན་ཡིན་ན་རེད། གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡ་ང་ཚོ་ཡིག་ཐོག་ལ་ཕུལ་ནས་ད་ང་ཚོ་ནི་ཕར་གཡོག་ཚུར་གཡོག་ཞེ་དྲག་རེད་ཤག་དེ་ཡིན་དུས་མི་སུ་ཡིན་པ་ནས་ད་གང་ལྟར་ཚང་མ་གནས་སྟངས་འདི་འདྲའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་ཨ། རང་བློ་རང་ལ་ལྐོག་ལ་མ་འགྱུར་བ་སོང་ཙང་། དེ་ཡིན་དུས་ཙང་ནས་ད་གནས་ཆུང་གི་ཡེ་ཤེས་དབྱིངས་དཔྱད་བྱས་ནས་མི་རེ་ངོ་རེ་བྱས་ད་བཏོན་གནང་རོགས་གནང་། གང་ལྟར་ང་ཚོ་ག་རེ་ཡོད་པ་བཀའ་སྤྱི་ལྷན་རྒྱས་ཀྱི་ཚོགས་ས་དེ་ལ་སྐུ་གསོལ་གནང་གི་ཡོད་པ་ཡིན་ནའི་རེད། དེ་མིན་པའི་གི་གང་ལྟར་ག་རེ་གནང་གི་ཡོད་པ་ནས་དེ་ཁ་གསལ་པོ་བཟོས་བྱས་ནས་ལྷ་ཁོ་ཐག་ཆོད་པ། ལྷ་ཡིད་ཆེས་པ་དང་འདྲེ་ཁོ་ཐག་ཆོད་པ་ཅིག་མ་བྱུང་བ་ཡིན་ན་འདི་གནས་ཚུལ་འདི་འདི་འདྲའི་བཟོ་འདྲ་ན་ན་ཤ་སྟག་ལས་ནས་ཕར་བཤད་ཚུར་བཤད་སྒང་ལ་དུས་འདའ་བ་ཡིན་ན་ང་ཚོ་འདི་གཙང་ཡ་ཕན་ཐོགས་ཡོད་མ་རེད་བསམ་འདུག་དེ་ཡིན་དུས་ཙང་ནས་དེའི་ཐོག་ལ་གང་ལྟར་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་ཁྲིད་པའི་གང་ལྟར་ག་རེ་གནང་དགོས་ཡོད་པ་ནས་འདི་ང་ཚོ་གཙང་མ་ཅིག་མ་བཟོས་པ་ནས་འདི་ནར་ལུས་ལ་མ་སོང་བ་ཅིག་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བོད་ནང་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་ཁ་སང་ཆ་ཤས་ཅིག་ལེན་རེད། ངེད་ཀྱི་ཨ་ནི་ངེད་ཀྱི་སྐད་ཆ་བཤད་པའི་གི་དེའི་ཐོག་ལ་སྤྱི་འཐུས་གཅིག་གིས་ག་རེ་བཤད་ཡོད་ལབ་པ་ཡིན་ན། ངས་ག་རེ་བཤད་ཡོད་རེད། བོད་ནང་ལ་ད་ལྟ་ཛ་དྲག་གནས་སྟངས་འདི་བྱུང་བའི་སྐབས་སུ་ལ་ད་ལྟ་ཛ་དྲག་གི་གནས་སྟངས་རེད། འདི་མ་ཡིན་པའི་གི་ད་བོད་ནང་ལ་དཀའ་ངལ་འདི་ད་ཟམ་མ་ཆད་པའི་ཡོང་བསྡད་ཀྱི་ཡོད་དུས། ང་རང་ཚོའི་གི་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་འདི། དེའི་ཐོག་ནས་ཐབས་ལམ་འདིའི་ཐོག་ནས་བོད་ནང་དཀའ་ངལ་སེལ་མ་ཐུབ་པ་ཡིན་ན་སྲིད་བྱུས་འདི་བརྗེ་པོ་རྒྱག་དགོས་ཀྱི་འདུག་ངས་འདི་ལབ་པ་རེད། དེ་ལ་ལབ་པ་བརྟེན་ནས་སྤྱི་འཐུས་འདི་གིས་ག་རེ་ལབ་ཡོད་ལབ་ན། དེ་འདྲའི་ལབ་པ་འདི་ཨ་ནི་སུ་སུ་སུ་ལ་རྒྱུག་པ་གཞུས་པ་འདྲ་བོ་ཅིག་མཐོང་གི་འདུག་ཡིན་ན་ཅིག་ལབ་སོང་། ད་སུ་སུ་སུ་ལ་ངས་ཞུ་ཡས་ག་རེ་ཡིན་ལབ་ན། སུ་སུ་སུ་ལ་རྒྱུག་པ་གཞུས་པ་འདི་འདྲ་བོ་མཐོང་གི་ཡོད་པས་མ་ཚད་ངས་རྒྱུག་པ་རང་གཞུས་བྱས་ལབ་ཀྱི་ཡོད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ང་ཚོ་ད་ལྟ་བོད་ནང་ཛ་དྲག་གནས་སྟངས་ལ་བལྟས་བྱས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་བགྲོ་གླེང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་གྲོས་ཆོད་དྲུག་པ་དེ་ནང་ལ་གསལ་པོ་བྲིས་འདུག་བ། དབུ་མའི་ལམ་གྱི་སྲིད་བྱུས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་རོ། དཀའ་རྙོག་སེལ་བའི་ཐབས་ལམ་བཏོན་ཡོད་པ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐབས་ལམ་འདི་བོད་རྒྱ་དཀའ་ངལ་སེལ་ཐབས་ཡིན་ལབ་ཡོད་རེད། ད་ང་ཚོ་རྒྱ་གར་ནང་ལ་དཀའ་ངལ་ཆེན་པོ་གང་ཡང་ཡོད་མ་རེད། སྤྱིར་བཏང་རྒྱུན་དུ་གནས་ཐུབ་ཡ་ཐོག་ལ། ད་དཀའ་ངལ་ག་རེ་ཡོད་ལབ་ཡིན་ན། ང་རང་ཚོ་བཙན་བྱོལ་ནང་ཡོད་པ་འདི་བོད་ནང་འགྲོ་ཐུབ་དགོས་ཀྱི་ཡོད་རེད། འདི་འགྲོ་ཐུབ་ཀྱི་ཡོད་མ་རེད། དབུ་མའི་ལམ་ཐོག་ནས་ད་ལྟ་བར་དུ། ད་དེ་ལས་གནད་འགག་ཆེ་དཀའ་ངལ་ཆེ་ག་རེ་ཡོད་ལབ་ན། བོད་ནང་ཡོད་མཁན་དེ་རེད། བོད་ནང་དཀའ་ངལ་ག་རེ་ཡོད་ལབ་ན། ད་ཉིན་རེ་ཉིན་རེ་ད་ལྟ་བར་དུ་ང་ཚོ་ཤེས་བསྡད་པ་རེད་བ། དཀའ་ངལ་དེ་ཚོ་རེད། བསྐྱར་ཟློས་མ་དགོས་པ་བྱས། དེ་འདྲ་ཡིན་དུས་ད་ལྟ་སྤྱི་འཐུས་བཤད་མཁན་དེ་ཁོ་རང་ཁག་ཡོད་ཀྱི་མ་རེད། བོད་ནང་དཀའ་ངལ་ཡོད་པ་དེ་ཚོ་གནད་འགག་ཆེན་པོ་མིན་པ་མཐོང་གི་མེད། གནད་འགག་ཆེན་པོ་ཡོད་པ་མཐོང་གི་ཡོད་ཀྱི་མ་རེད། གང་ཡིན་ཟེར་ན་ཁོ་རང་མི་རིགས་གཞན་པ་མཉམ་དུ་ཆང་ས་རྒྱག་བསྡད་དུས་ཕར་ལོག་ཡག་གི་སེམས་ཁྲལ་དགོས་མ་རེད་བ། བོད་ནང་དཀའ་ངལ་དེ་ཚོའི་སེམས་ཁྲལ་མེད་དུས་ཨ་ནི་སོ་སོ་སོ་རྒྱུག་པ་གཞུ་གི་ཡོད་པ་མཐོང་གི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་ཡིན་ན་ད་བོད་ནང་ག་དུས་མགྱོགས་པོ་ཅིག་ལོག་ཐུབ་ཀྱི་ཡོད་ན་བསམ་པའི་ཅིག་སྒུག་བསྡད་དེ་ངེས་ཅིག་ཁ་སང་སྤྱི་འཐུས་གཅིག་གིས་ལབ་སོང་། འདི་ནང་བཞིན་རེད། བོད་ནང་ལོག་མཁན་དང་པོ་སུ་ལོག་གི་འདུག་ལབ་ལྟ་དགོས་ཀྱི་འདུག་ལབ་དེ་དེའི་རྒྱུ་མཚན་འདྲ་བོ་ཞིག་མཐོང་གི་འདུག་ང་འདྲ་བོ་བྱས་ན། དབུ་མའི་ལམ་གྱི་ཐབས་ལམ་ཐོག་ནས་བོད་ནང་ལོག་དགོས་རེད་ལབ་ན་སུ་ལོག་གི་ཡོད་ན། དེ་ཅིག་བསམ་བློ་བཏང་དགོས་ཡ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་ངས་གཙོ་བོ་ཞུ་ཡ་ལ། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐབས་ལམ་ཐོག་ནས་བོད་ནང་ལ་དཀའ་ངལ་སེལ་མ་ཐུབ་པ་ཡིན་ན། འགྱུར་བ་བཏང་དགོས་བྱེད་ཀྱི་རེད་བ། ང་ཚོ་ལྐུགས་པ་ཨུ་ཚུགས་རྒྱག་ནས་མཁས་པ་བཤད་བསྡད་དེ་ན་ཕན་གྱི་ཡོད་མ་རེད། བོད་ནང་དཀའ་ངལ་སངས་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་བར་དུ་གཟིགས་དང་དེ་མཐོང་གི་འདུག་བ། དེ་འདྲ་ཡིན་དུས་ངས་བསྐྱར་དུ་ཞུ་ཡ་ལ། སོ་སོ་རང་གི་ནང་ལོགས་ལ་རྒྱུག་པ་གཞུ་གི་འདུག་ལབ་ནས་འཛེམ་བསྡད་མ་དགོས་པའི་ཐོག་ནས་རྒྱུག་པ་གཞུས་པའི་ཐོག་ནས་ངས་ཞུ་གི་ཡོད། དེ་ཐབས་ལམ་སེལ་ཐུབ་ཡ་ཡོད་ན་སེལ་དགོས་ཀྱི་འདུག་བོད་ནང་དཀའ་ངལ་སེལ་ཡ་དེ་གལ་ཆེ་ཤོས་ཅིག་ཆགས་བསྡད་རེད་ང་ཚོ། སོ་སོ་དཀའ་ངལ་མེད་པ་དེ་གཅིག་པུ་མཐོང་བྱས་བོད་ནང་དཀའ་ངལ་འདི་སྡུག་བཟོས་བཏང་ན་རྩ་བ་ཉིད་འགྲིག་གི་མ་རེད། ད་ལྟ་བོད་ནང་མི་ཚོ་ཉིན་རེ་ཉིན་རེ་ནས་དཀའ་ངལ་ཆེན་པོ་ཆགས་བསྡད་ཡོད། ཐ་ན་ཞུ་བ་འཐེན་ས་མེད་པ་ཅིག་གནས་སྟངས་ཆགས་ཡོད་དུས་ཙམ་པ་ལ་འདི་གསལ་པོ་རྟོགས་པའི་ཐོག་ནས་བསམ་བློ་བཏང་བྱས་སྐད་ཆ་བཤད་ན་ཡག་པོ་ཡོད་རེད། ང་ཚོ་བགྲོ་གླེང་བྱེད་པའི་སྐབས་སུ་ལ་སྐད་ཆ་བཤད་དུས་སོ་སོ་སོ་བསམ་བློ་བཏང་ནས་སྐད་ཆ་མ་བཤད་པ་ཡིན་ན་སུ་ལ་ཡིན་ནའི་བཤད་ཡ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་ངས་སྐད་ཆ་བཤད་ཡ་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་གྱི་ཐབས་ལམ་སྲིད་ཇུས་དེ་ལ་ཕན་ཐོགས་ཡ་ཅིག་བྱུང་ན་བསམ་པའི་ཐོག་ནས། ལྷག་པར་དུ་བོད་ནང་ལ་ཡོད་པའི་གི་བོད་མི་ཚོ་ལ་གཞིས་བཞུགས་བོད་མི་ཚོ་ལ་དཀའ་ངལ་འདི་མ་ཡོང་ཡ་ཆེད་དུ་ལ་ཐབས་ལམ་འདི་དབུ་མའི་ལམ་གྱི་སྲིད་ཇུས་འདི་ད་ཕན་ཐོགས་ཀྱི་མེད་པ་ཡིན་ན་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ལ་ངས་བསྐྱར་དུ་ནན་ཏན་བྱས་ནས་ཞུ་གི་ཡོད་ལ། སྤྱི་འཐུས་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་མ་འོངས་པ་སྐད་ཆ་བསམ་བློ་བཏང་ནས་བཤད་ན་མ་གཏོགས་སུ་ལ་ཡིན་ནའི་ལན་རྒྱབ་ཡ་ཡོད་རེད་ད་ཟེར་འདི་ཞུ་བ་ཡིན། སྤྱི་འཐུས་དགེ་བཤེས་གངས་རི་ལགས། ལགས་སོ། དཔལ་ལྡན་ཚོགས་གཙོ། ཨ་ནི་ཡ་བོད་ནང་གི་ཛ་དྲག་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་གསུམ་པ་ལ་ཡ་མགོ་ནས་མཇུག་བར་དུ་རྒྱབ་སྐྱོར་ཞུ་བ་ཡིན་ཞུ། གང་ཡིན་ཟེར་ན་ད་ཡ་དེ་དཔེ་ཧ་ཅང་གི་ཛ་དྲག་རེད། ཛ་དྲག་ཡིན་པ་ནང་བཞིན་གྱི་བྱས་བྱས་དེ་སྒང་ལ་ཆ་ཤས་ཟིག་ལེན་བྱས། དམིགས་བསལ་གྱི་དེ་ལ་ཡ་རྒྱབ་སྐྱོར་ཡོད་ཞུ་བ་གི་ཆེད་དུ་དེ་རིང་ལངས་པ་ཡིན། དེ་དང་མཉམ་དུ་ཡ་ངས་དེ་རིང་ག་རེ་ཟིག་ཞུ་འདོད་བྱུང་སོང་ལབ་པ་ཡིན་ན། ད་མ་གཞི་ད་བཀུར་འོས་སྤྱི་འཐུས་ཁ་ཤས་ཀྱི་སྒང་ནས་ཕར་གསུངས་སོང་། གང་ཡིན་ཟེར་ན། ད་ང་ཚོས་ད་ག་ལབ་དགོས་རེད་ད། ཤེས་བཞིན་དུ་ལབ་ཀྱི་ཡོད་ཡིན་ན་ང་སྐད་ཞུ་ཡ་མེད། ཡང་དེ་མ་ཡིན་པ་ཚོར་བའི་དབང་གིས་ཞུ་གི་ཡོད་ཡིན་ན། དེ་ཚོ་ང་ཚོས་བསམ་བློ་གཏང་དགོས་ས་རེད་བསམ་པ་ཅིག་དྲན་སོང་། གང་ཡིན་ཟེར་ན་ང་ཚོས་ཞུ་སྟངས་ཁ་ཤས་ཤིག་གི་སྟེང་ནས་བཙན་བྱོལ་སྒྲིག་འཛུགས་འདི་སྐད་གི་ཚོད་འཇོན་གི་མེད་པ། སྐད་གི་ཚོད་བྱེད་གི་མེད་པ། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་གསུངས་སོང་ཡ། ག་རེ་གསུངས་སོང་ལབ་ན། གཞིས་ལུས་རྒྱ་ཆེའི་མི་མང་ལ་ང་ཚོས་རྩེད་ཆས་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད། རྩེད་མོ་རྩེ་གི་ཡོད་རེད་ཟེར་ཡ་འདྲ་ཚིག་གཅིག་བྱས། ཨ་ནི་ཁ་སང་ཡང་འདིའི་སྔོན་ལ་བཀུར་འོས་སྤྱི་འཐུས་གཅིག་གིས་ག་རེ་གསུངས་སོང་ལབ་ན། ཁྱོད་ལོ་དུ་བྱུང་མ་སོང་། བཙན་བྱོལ་གྱི་ནང་ནས་བླ་ཆེན་ཁྱོད་ལ་དུག་དྲངས་རེད་ཟེར་ཡ་འདྲ། བཙོན་ཁང་ནང་འཇུག་རེད་ཟེར་ཡ་འདྲ། དེ་གཉིས་ཀྱི་ཚིག་དཔེ་ཡ་མཚན་རྐྱང་རྐྱང་དཔེ་ཤོག་སྟེང་ལ་གསུངས་ཡོང་གི་འདུག་བ་ཡ། དེའི་རིགས་དེ་ང་ཚོ་ངེས་པར་དུ་བསམ་གཞིག་གནང་དགོས་རེད་མ་གཏོགས། 2011བར་དུ་ང་ཚོའི་བཙན་བྱོལ་སྒྲིག་འཛུགས་དེ་དགའ་ལྡན་ཕོ་བྲང་། ང་ཚོའི་ག་རེ་ཟེར་བོད་གཞུང་དགའ་ལྡན་ཕོ་བྲང་ཟེར་བྱས་ཀྱི་སྐྱབས་མགོན་རྗེ་དབུ་ཁྲིད་པའི་གཞུང་དེ་2011བར་དུ་བསྡད་པ་རེད། དེའི་གཞུག་གུ་སྐུ་དབང་ཚང་མ་རྩིས་སྤྲད་པ་རེད། དེའི་སྔོན་ལ། དགའ་ལྡན་ཕོ་བྲང་གི་དབུ་ཁྲིད་པའི་བཙན་བྱོལ་སྒྲིག་འཛུགས་ཀྱི་སྐར་ཁ་འདི་ད་བར་དུ་གཡས་སྐྱོར་གཡོན་སྐྱོར་བྱས་ནས་འདི་ནས་ཚུར་ཧྲ་ཐག་ཐག་དེ་རིང་ང་ཚོ་སྐད་ཆ་བཤད་ཡ་ཡོད་དེ་སུའི་བཀའ་དྲིན་རེད། དེ་ང་ཚོ་བཤད་དགོས་ཀྱི་མ་རེད་བ་ཡ། དེ་འདྲའི་གི་ནང་ལོགས་ལ་དུག་དྲངས་རེད། འཛིན་བཟུང་བྱས་རེད། ཅིག་ཆོས་བརྒྱུད་གཅིག་གཅིག་ག་དཀའ་ངལ་སྤྲད་རེད་ཟེར་ཡ་སྐད་ཆ་བཤད་དགོས་ན་འདི་དོན་དག་ཆུང་ཆུང་ཟིག་རྩ་བ་ནས་རེད་མི་འདུག་ད་བསམ་བློ་བཏང་གི་བཏང་གི། དེའི་རིགས་ལ་ངེས་པར་དུ་ང་ཚོས་ཤེས་བཞིན་དུ་ལབ་དགོས་ན་ང་སྐད་ཞུ་ཡ་མེད། གང་ཞུ་ཡ་ནང་བཞིན། ཚོར་བའི་དབང་དུ་འགྲོ་ན་དེ་གཟབ་གཟབ་གནང་དགོས་གི་མ་གཏོགས་མཚམས་རེ་ང་ཚོ་འདིའི་ནང་ནས་དཀའ་ངལ་འཕྲད་ཡོང་གི་འདུག་བ་ཡ། གཅིག་ཞུ་འདོད་བྱུང་། གཉིས་པ་དེ་ཏོག་ཙམ་ཡང་བཀའ་མོལ་གསུང་སྟངས་ཀྱི་སྟེང་ང་ཚོ་སྒྲིག་འཛུགས་ཀྱི་ནུས་པ་བཅག་ཐབས་ཅིག་ཡོད་རེད་བ། བཀའ་ཤག་གི་ནུས་པ་བཅག་ཐབས། སྒྲིག་འཛུགས་ཀྱི་ནུས་པ་བཅག་ཐབས། མང་ཚོགས་ནང་ལ་ཡང་བརྡ་ལན་ངན་པ་ཅིག་སྤྲད་ཡ་གི། ཡང་ང་ཚོའི་ཀུན་སློང་ད་ཡག་ག་ཡོད་རེད། ཡིན་ན་བཀའ་མོལ་གནང་སྟངས་ཀྱི་སྟེང་ནས་དེ་ནས་མང་པོ་ལྷན་ཡོང་གི་འདུག་བ། དེ་ནས་ཤོག་ང་ཚོ་ངེས་པར་དུ་གཟབ་དགོས་རེད་མ་གཏོགས། ང་ཚོས་གང་ཟག་ལ་ལྟ་ནས་སྐད་ཆ་བཤད། གང་ཟག་ལ་བལྟས་ནས་བཀའ་མོལ་གནང་བསྡད་ཡིན་ན། ང་ཚོ་དུས་དང་རྣམ་པ་ཀུན་ཏུ་ཡག་པོ་ཟིག་ཡོང་བ་ཡོད་མ་རེད། ལྷག་པར་དུ་དེང་སང་ང་ཚོས་ག་རེ་ཟེར་གི་ཟེར་ན། ང་ཚོ་མདུན་ལ་སྐྱོད་པ་དེ་ཉུང་རུ་དང་། རྒྱབ་ལོགས་ཀྱི་སྔོན་གྱི་དཔེ་ལོ་མང་པོ་གི་རྙོག་དྲ་ཚོ་ཚང་མ་མདུན་ཅོག་ནང་ཕོག་ནས་དེ་རྐྱང་རྐྱང་གི་སྒང་ང་ཚོ་བགྲོ་གླེང་ཡིན་བསྡད་འདུག་ག་ཅིག་དེང་སང་དེ་ནས་སླེབས་གི་འདུག་དེའི་རིགས་དེ་ང་ཚོ་གཟབ་གཟབ་བྱེད་དགོས་མ་གཏོགས། ང་ཚོ་དུས་དང་རྣམ་པ་ཀུན་ཏུ་མདུན་སྐྱོད་ཟེར་ཡ་ཅིག་ཡོང་གི་མ་རེད། ད་ཚ་བ་རིགས་དེ་ཚ་ཅིག་ཕ་ཡིག་ད་ང་ཚོ་སང་ཉིན་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་བ། དེའི་སྒང་དེ་ཅིག་གོམ་པ་སྤོ་ཐུབ་པ་ཡིན་ན། ང་ཚོ་ཏན་ཏན་ཅིག་མ་འོངས་པ་ཅིག་ མདུན་ལམ་ཡག་པོ་ཟིག་སྒང་སྐྱོད་བསམ་གི་རེད་བསམ་གི་འདུག་ཨ་ནི་ད་དེ་ནས་ཅིག་རང་བཙན་དང་དབུ་མ་ཚོ་ནི་མང་པོ་བཤད་གི་འདུག་འདི་སྒང་ང་བཤད་ཡག་གི་འདོད་པ་མེད། གང་ལྟར། མགོན་རྒྱལ་བ་རིན་པོ་ཆེ་ནས་བཟུང་བྱས་བྱས་སྒྲིག་འཛུགས་འདིའི་ནང་ནས་གཏན་ལ་ཕབ་པའི་སྲིད་ཇུས་དེ་སྒང་ང་ཚོ་ངེས་པར་དུ་སོ་སོ་དགའ་ན་འདྲ་མ་དགའ་ན་དེ་སྒང་སྐྱོད་དགོས་པ་དེ་ང་ཚོའི་འགན་རེད། རེད་བ། ངས་ནམ་རྒྱུན་བཤད་གི་ཡོད། གཅིག་བྱས་ན་ངས་འདི་སྐད་ཆ་དེ་འགྲིག་གི་མི་ཤེས། བཙན་བྱོལ་སྒྲིག་འཛུགས་ལ་བོད་མི་རིགས་ལ་ཤ་ཚ་ན། ཏཱ་ལའི་བླ་མའི་ཤ་ཚ་གི་རེད་ད། དེ་ལས་ལྷག་ཙམ་ཚ་འཇོག་ཡོད་མ་རེད། དངོས་གནས་ཡོད་མ་རེད། ང་ཚོས་བསམ་བློ་ཞིབ་ཏུ་བཏང་ན། ལྷག་པར་དུ། ད་ལྟ་ཅིག་རེ་ཟུང་ཟིག་ཟེར་གི་འདུག་ཡ། ད་འགྱུར་བ་གཏང་དགོས་གི་མ་གཏོགས་བོད་ནང་གི་བདེ་སྡུག་དེ། ད་ལྟ་བར་དུ་དབུ་མའི་སྒང་ནས་ལམ་དབུ་མའི་སྒང་ནས་སེལ་ཐུབ་ཡོད་མ་རེད་གི། དེ་བཤད་ཆོག་གི་རེད། ལབ་ཆོག་གི་རེད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་དངོས་གནས་ཀྱི་ཤ་ཚ་ན་ཏཱ་ལའི་བླ་མའི་ཤ་ཚ་གི་རེད་ད་ལབ་བྱེད་ཀྱི། ངས་དེ་རིང་དེ་ནས་དེ་བཞིན་དུ་བྱུང་། དེ་ནས་ལྷག་ཅིག་ང་ཚོས་ཤ་ཚ་གི་རེད་ཟེར་ན་ཚང་ཁེ་ང་དོགས་པ་ཡོད་ཞུ་ཡ་ཡིན། རེད་བ། དེ་གཅིག་དུས་ཚང་མ་དེ་རིགས་སྒང་ལ་ངེས་པར་དུ་བསམ་ཤེས་ཅིག་གཏང་དགོས་ཀྱི་འདུག་བཀའ་མོལ་གནང་སྟངས་ལ་ཚོར་བའི་དབང་དུ་མ་སོང་། དངོས་ཡོད་གནས་ཚུལ་གྱི་སྟེང་ནས་བཤད་དགོས་པ་གལ་ཆེན་རེད་ཞུ་ཡ་ཡིན། མཐའ་མ་དེ། ཞུ་འདོད་ཅིག་ག་རེ་བྱུང་ཟེར་ན། ད་དེང་སང་དེ་གནང་དགོས་འདུག་ད་སྔོན་མ་དེ་འདྲ་བྱུང་སོང་། ད་ལྟ་རྒྱ་གར་གྱི་འོས་བསྡུ་རེད་དགོས་འདུག་བ། འོས་བསྡུ་ཅིག་འགོ་བཙུགས་དགོས་འདུག་དེའི་ནང་ལ་ང་ཚོ་ད་ལྟ་རྡ་རམ་ས་ནས་རེད་དེ་རེད། བོད་པ་ཁ་ཤས་ཀྱིས་ལག་པ་བསྲང་བྱས་བྱས། ཕྱོགས་གཅིག་གི་སྟེང་ལངས་ཡག་གི་དེ་ཤུགས་ཆེན་མོ་གནང་ཡོང་གི་འདུག་ད། ངོ་མ་འདི་རེད། འདི་ལངས་རེད། ད་རྡ་རམ་ས་ནས་ལངས་ནས་སྐབས་གོང་མ་འགའ་ཞིག་གི་ཕར་གྱི་ཡི་གེ་བཏང་དགོས་བྱུང་ཡོད་བསམ་སོང་། དེ་དུས་སྒང་ང་ཚོས་དེ་གཟབ་གཟབ་བྱས་ནས་སྤྱང་པོ་བྱས་བྱས་བསྡད་དགོས་རེད་མ་གཏོགས། ང་ཚོ་འདི་ཡག་འདི་མི་ཡག་གི་སྐད་ཆ་བཤད་ཡག་གི་ཐོབ་ཐང་ཡོད་མ་རེད། ད་བཤད་ན་བདེ་བོ་ཡོད་མ་རེད་ཞུ་ཡ། དུས་ཚོད་རྫོགས། དེའི་སྒང་ལ་ངེས་པར་དུ་གཟབ་གཟབ་གནང་དགོས་ཀྱི་འདུག་ཞུ་ཡ་ཡིན། པར་དེ་ཚོགས་ཆོག་དུས་ཚོད་རྫོགས་སོང་། སྤྱི་འཐུས་པད་མ་མཚོ་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་གསུམ་པ་གི་ངོས་ལེན། ད་ག་ནང་བཞིན་གྲོས་ཆོད་དོན་ཚན་བདུན་ཡོངས་སུ་རྫོགས་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་ཡས་ཡིན། འདི་ཞུས་པའི་ཐོག་ནས་ད་སོ་སོའི་དེ་སྔོན་ཞུས་ཡིན། ག་དུས་ཡིན་ནའི་གདུང་སེམས་མཉམ་སྐྱེད་ཀྱི་སྡིངས་ཆ་འདི་གཅིག་སོ་སོའི་ངོས་ནས་རྩ་ཆེན་པོ་ཅིག་ལ་ངོས་འཛིན་ཞུས་པ་དང་། འདི་གི་བརྡ་ལན་འདི་ཐད་ཀར་ང་རང་ཚོ་བོད་ནང་གཞིས་བཞུགས་བོད་མི་ཚོ་ལ་འགྲོ་གི་ཡོད་དུས་ཙམ་པ་ལ་ཡང་ང་རང་ཚོ་གི་དམ་འཛིན་སྲུང་བརྩི་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། དུས་རྣམ་པ་ཀུན་ཏུ། ཨ་ནི་འདི་ཞུས་པའི་ཐོག་ནས་ད་ང་རང་ཚོ་ཐོག་མ་མི་གཞན་ལ་མཛུ་གུ་མ་བཙུགས་པའི་ཐོག་ནས་སོ་སོ་མཛུ་གུ་དང་པོ་དེ་འཁྱེར་ཐུབ་པའི་ངོས་ནས་དམ་ཉམས་ཤོར་བ་དང་སོ་སོའི་ངོས་ནས་འཐུས་ཤོར་འགྲོ་བ། དེ་འདྲས་ཀྱི་ཐོག་ལ་ཡང་དགོངས་པ་ཆེ་བཞེས་ཅིག་གི་ཐོག་ནས་སོ་སོ་དམ་འཛིན་བསྐང་རྒྱུ་གི་དགོངས་པ་བཞེས་ཕྱོགས་ཤིག་དེ་འདྲས་བཞེས་པ་ཡིན་ན། བོད་ནང་གཞིས་བཞུགས་བོད་མི་ཚོ་ལ་ཡང་ཐད་ཀར་གདུང་སེམས་མཉམ་སྐྱེད་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ཡང་འགན་དེ་ལེན་པའི་ཐོག་ནས་སོ་སོ་ལ་དང་པོ་མཛུ་གུ་བཙུགས་པའི་ཐོག་ནས་ཨ་ནི་ཅིག་དགོངས་པ་བཞེས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཞེས་བྱས་དེ་ཞུས་པའི་ཐོག་ནས། ད་གང་ལྟར་དེ་ནང་ལོགས་ལ་ཡང་སྔོན་གླེང་ནང་འཁོད་པ་ནང་བཞིན་རེད། ད་ག་ནང་བཞིན་གྲོས་ཆོད་ཀྱི་དོན་ཚན་ཨང་བདུན་པ་ནང་ལོགས་ལ་ཡོད་པའི་ང་རང་ཚོའི་གི་ད་ལྟ་འདི་རེད། བོད་ནང་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་སེམས་ཚོར་འདྲ་བོ་ཞིག་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་སོང་། རྩ་བའི་བོད་ས་དེ་རྒྱ་གཞུང་དམར་པོ་གིས་ཟིན་ནས་ད་བར་སྲིད་བྱུས་མང་པོ་ཞེ་པོ་ཞིག་ལག་བསྟར་བྱེད་ཡས་ཡོད་རེད། ཨ་ནི་ཁོ་རང་ཚོའི་གི་དམིགས་ཡུལ་དེ་ཁོ་རང་ང་ཚོ་བོད་ནང་གི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་ང་རང་ཚོའི་ད་མི་རིགས་ཁོ་རང་རྩ་བརླག་བཏང་ཡས་ཀྱི་དགོངས་པ་དེ་འདྲས་ག་ལ་ལས་རྒྱུ་འབྲས་མ་བརྩི་ཡས་ཀྱི་བྱ་བ་ངན་པ་དེ་འདྲས་སྤེལ་བསྡད་པ་དེ་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་ད་ཅིག་དེ་ལ་ཡ་ག་དུས་ནས་སོ་སོའི་གི་ང་རང་ཚོ་རང་དབང་ལུང་པ་ལ་བསྡད་དུས་ཙམ་པ་དེ་ལ་གདོང་ལེན་ཆེ་ཤོས་ཅིག་ང་རང་ཚོ་དངོས་གནས་དངོས་སུ་ཁ་ཡོད་ལག་ཡོད་ག་རེ་བྱེད་ཐུབ་ཡས་ཡོད་རེད་པས། དེ་འདྲའི་སྒང་ལ་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་ལ་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་སོང་། དེ་སྔོན་ཕྱི་ལོགས་ལ་ཅིག་འགྲོ་དུས་ཙམ་པ་ལ་ཡ་ད་མི་རིགས་ཅིག་དཔེ་མཚོན་ལས་བྱས་ང་ཚོ་ཞུ་ཐུབ་པ་ཡིན་ན་ཐུགས་ཕན་གསོས་མ་ཡོང་བསམ་གྱི་འདུག་བྱས་ཙང་ང་ཚོ་སྔོན་མ་ད་ལྟ་དམག་ཆེན་གཉིས་པ་རྗེས་ལ་ཡ་བལ་ཡུལ་ནས་བོད་མི་མང་པོ་ཅིག་ད་ལྟ་སྔོན་མའི་འབར་མ་དང་ད་ལྟ་མེ་ཡན་མར་ཕྱོགས་ལ་དུ་གནས་སྤོས་འགྲོ་མཁན་གྱི་ད་ལྟ་ཆ་ལ་གྲངས་ཀ་དེ་ཕལ་ཆེར་ས་ཡ་1་ལྷག་གསུང་གི་འདུག་བོད་མི་ཁོ་རང་ཚོ་མང་པོ་ཞིག་ད་སོ་སོ་གི་ཚོང་གི་གནས་བབ་དང་དེ་འདྲའི་ཁ་ས་དེ་ཚོང་ཡོང་ཁུངས་དང་དེ་འདྲའི་གི་རྐྱེན་པས་ད་ལྷོ་ཤར་ཨེ་ཤི་ཡ་མང་པོ་ཞིག་ནང་ལོགས་ལ་ཡ་ཚོང་རྒྱག་བྱེད་དུ་ཞིག་བྱས་ཕེབས་བསྡད་ཀྱི་འདུག་དམིགས་བསལ་ད་ལྟ་མེ་ཡན་མར་ཁོ་རང་ནང་ཡིན་པ་ཡིན་ནའི་རེད། ཨ་ནི་ཐའི་ལེན་དང་དེ་འདྲའི་ལ་དེ་འདྲའི་སྐབས་སུ་སྤྱི་ཚོགས་ཅིག་ཏུ་ཞིག་བྱས་ཐུག་འཕྲད་བྱུང་སོང་། ཨ་ནི་ཁོ་རང་ཚོ་འགྲོ་བཞིན་པ་ཡིན་ན་ཁོ་རང་ཚོ་བོད་སྐད་རང་ནང་ལོགས་ལ་ཡི་བཀའ་མོལ་གནང་ཡ་ད་དུས་རྒྱུན་ཚོང་རྒྱག་ཡ་ད་དེ་འདྲའི་སྐབས་སུ་ཡིན་པ་ཡིན་ན་ད་ཙག་ཙིག་གི་ཨིན་ཇི་རྒྱག་དགོས་གལ་དང་ཐའི་སྐད་རྒྱག་དགོས་གལ་དེ་འདྲ་བྱུང་གི་ཡོད་རེད། ཡིན་ནའི་ཁོ་རང་ཚོ་ནང་ཁུལ་ལ་ག་དུས་ཡིན་ནའི་བལ་ཡུལ་སྐད་དེ་རྒྱག་བསྡད་ཀྱི་འདུག་བྱས་ཙང་ང་ཚོ་ཕར་ཚུར་བཀའ་མོལ་ཞུ་དུས་ཙམ་པ་ཁོ་རང་གིས་དང་པོ་ང་ལ་ག་རེ་ལབ་སོང་། ཁྱེད་རང་བལ་ཡུལ་མི་ཡིན་ན་ཁྱེད་རང་བོད་སྐད་རྒྱག་དགོས་ཡོད་རེད་ད་ཟེར་ཅེས་གསུངས་ཟེར་བ། དེ་ཡིན་དུས་ཙམ་པ་ང་ད་བོད་པ་ཡིན་ཟེར་ཅེས་ཕར་ཞུས་ཡིན། ཁྱེད་རང་ཚོ་སོ་སོའི་གི་ངོ་ཚ་བྱེད་རྒྱུ་ཡོད་མ་རེད། ད་ང་རང་ཚོ་ཅིག་སྤོབས་པ་བྱེད་དགོས་རེད། ད་སོ་སོ་བོད་མི་ཡིན་ན་དེ་འདྲ་བྱེད་དགོས་རེད་ཟེར། ད་དྲི་བ་དེ་དྲིས་དུས་ཙམ་པ་ལ་ངས་ཕར་ག་རེ་ཞུས་ན་ཁྱེད་རང་སྤྱིར་བཏང་བལ་ཡུལ་མཐོང་མྱོང་བས་ཟེར་ཅེས་སྐད་ཆ་དྲིས། དེ་བྱེད་དུས་ཙམ་པ་ལ་ཁོ་རང་ཚོ་མི་རབས་གསར་པ་རེད་ཤག་བལ་ཡུལ་ཁྱོན་ནས་མི་ཚེ་ནང་མཐོང་མ་མྱོང་། ཡིན་ནའི་ངེད་ཀྱི་པཱ་ལགས་ཨ་མ་ལགས་དང་སྤོ་ལགས་རྨོ་ལགས་ཚོ་བལ་ཡུལ་ནས་སླེབས་བསྡད་ཡོད་རེད་ཞེས་བྱས་འདི་གསུང་དུས་ཙམ་པ་ངའི་དྲི་བ་དང་ཤོས་འདི་ངའི་ཀླད་པ་ནང་ལོགས་ལ་ག་རེ་བྱུང་སོང་ཟེར་ན། ང་རང་ཚོ་གི་བོད་ཕྲུག་མང་པོ་ཞིག་ད་ད་རིང་སང་ཡིན་པ་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་གནས་སྤོས་བྱེད་འགྲོ་གི་ཡོད་རེད། ཕ་གིར་ལ་ཡ་གསར་པ་མང་པོ་ཞིག་སྐྱེས་བསྡད་ཀྱི་ཡོད་རེད། ཕ་གིར་ལ་འཚར་ལོངས་བྱེད་ཀྱི་ཡོད་དུས་ཙམ་པ། ཁོ་རང་ཚོ་གི་གནས་སྟངས་འདི་ག་ལ་གང་འཚམ་འདྲ་བོ་རེད་ཤག་གང་ཡིན་ཞུ་བ་ན་མ་ཡན་མར་ནང་ལོགས་ལ་སློབ་གྲྭ་འགྲོ་དུས་ཙམ་པ་ལ་ཁོ་རང་ཚོ་ཕལ་ཆེར་གཅིག་ཕ་གིའི་གི་སློབ་གྲྭ་སྤྱི་ཡོངས་ཀྱི་སློབ་གྲྭ་དེ་ལ་ཕེབས་ཀྱི་འདུག་དེ་ཡིན་ནའི་དེ་འདྲའི་གི་གནས་སྟངས་ཅིག་འོག་ཡིན་པ་ཡིན་ནའི་ཁོ་རང་ཚོ་བལ་སྐད་དེ་ལ་ཡ་སྲུང་སྐྱོབ་བྱེད་ཐུབ་ཡ་དེ་ག་འདྲ་ཆགས་བསྡད་ཡོད་ཞེས་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་ང་ཚོ་ནང་ལ་ཁྱོན་ནས་སྐད་ཡིག་གཞན་པ་རྒྱག་ཆོག་གི་ཡོད་མ་རེད། ཕ་མ་གིས་དུས་དང་རྣམ་པ་ཀུན་ཏུ་ཅིག་ང་རང་ཚོའི་བལ་སྐད་དེ་རང་རྒྱག་དགོས་ཀྱི་ཡོད་རེད་ཟེར་བྱས་དེ་འདྲས་གསུངས་བསྡད་དུས་ཙམ་པ་རང་བཞིན་གྱི་མི་རིགས་ཀྱི་ལ་རྒྱ་ཡིན་ནའི་རེད། ཅིག་རྒྱལ་ཞེན་ཡིན་ནའི་ཅིག་རེད། ཅིག་སོ་སོའི་ངོས་ནས་སྤོབས་པ་དང་ལྡན་པ་བྱས་ནས་གསུངས་བསྡད་ཀྱི་ཡོད་པ་འདི་དེ་ང་རང་ཚོ་མིག་དཔེ་ལྟ་དགོས་ཡ་ཞིག་རེད་བསམ་གྱི་འདུག་བྱས་ཙང་ད་འདི་ཞུས་པའི་ཐོག་ནས་ང་རང་ཚོས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟའི་ཆ་ལ་ཡིན་པ་སྤྱི་མཐུན་ཚོགས་པ་མང་པོ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཞིག་ད་ག་ནང་བཞིན་གཟའ་མཇུག་སློབ་གྲྭ་དེ་འདྲ་མང་པོ་ཞུས་དུས་ཙམ་པ་ད་ལྟའི་ཆ་ལ་ཐུགས་འགན་ཧང་སང་ཡག་པོ་བཞེས་གནང་གི་འདུག་སོ་སོ་དངོས་སུ་ཡང་མཇལ་སོང་། ཡུ་རོབ་ཀྱི་ལུང་པ་ཁག་ལྔ་ནང་ལ་འདུག་བཅར་ཡ་གོ་སྐབས་བྱུང་སོང་། གཟའ་མཇུག་སློབ་གྲྭ་མ་འདྲ་དེ་འདྲ་ཁེ་ན་ཌ་ནང་ལ་བཅར་ཡ་གོ་སྐབས་བྱུང་སོང་། ཁོ་རང་ཚོ་དངོས་གནས་ཧང་སང་ཡག་པོ་གནང་གི་འདུག་ད་ཡིན་ནའི་ང་ཚོ་འདི་གཅིག་གི་ཡག་ཏུ་བཏང་ཡ་ལ་ཡ་ང་རང་ཚོ་ཚང་མའི་ངོས་ནས་གཞུང་མང་ཚང་མའི་ངོས་ནས་ཤུགས་རྒྱག་དགོས་ཡ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ག་ཅི་ན་ད་ལྟ་གཟའ་མཇུག་སློབ་གྲྭ་ལ་ཡ་དུས་ཚོད་བཏང་གནང་ཡ་དེ་དུས་ཚོད་དཔེ་ཉུང་ཉུང་། ལོ་གཅིག་ལ་ཆུ་ཚོད་30་40་ལྷག་བཏང་ཐུབ་ཀྱི་མི་འདུག་དེ་རྗེས་ལ་ཡ་ཁོ་རང་ཚོ་སློབ་གྲྭ་སྤྱི་ཡོངས་ཀྱི་སློབ་གྲྭ་དེ་ལ་ཕེབས་དགོས་ཀྱི་ཡོད་རེད། དེ་རྗེས་ལ་སོ་སོ་ནང་ལ་ཡོང་དུས་ཙམ་ཕ་མ་ཚོས་ཀྱིས་ཐུགས་འགན་གང་འཚམ་བཞེས་ཀྱི་ཡོད་ན། ཁོ་རང་ཚོ་གི་ཕྲུ་གུ་མཉམ་དུ་དབྱིན་སྐད་སྐྱོན་བསྡད་པ་ཡིན་ན་འགྱུར་བ་དམིགས་བསལ་ཐེབས་ས་མ་རེད་བསམ་པ་རུ་ཞིག་འདུག་བྱས་ཙང་དེ་འདྲའི་ཅིག་གི་དཔེ་བླངས་པའི་ཐོག་ནས་དེ་འདྲའི་གི་མི་རིགས་ང་ཚོ་ད་ལྟ་ཆ་ལ་ཡ་100000་ལྷག་ཙམ་ཡོད་གསུང་གི་ཡོད་རེད། ཕ་གི་ལ་ཡ་ས་ཡ་1་ལྷག་ཙམ་གྱི་དེ་འདྲའི་སོ་སོའི་གི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་འདྲའི་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་བྱེད་ཐུབ་མ་ཐུབ་པའི་ཁྱོན་ནས་མི་འདུག་ཞེས་བྱས་འདི་ཞུ་ཡས་དང་། དང་པོ་འདི་བོད་མིའི་སྒྲིག་འཛུགས་ངོས་ནས་ད་མ་འོངས་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་ང་ཚོ་སྒྲིག་འཛུགས་ཁག་དེ་ལ་ཡ་མཐུན་འགྱུར་སྦྱར་དགོས་ཡས་དང་། ཨ་ནི་ང་རང་ཚོ་འདི་སྒྲིག་འཛུགས་དང་ཚོགས་པ་གཅིག་པུ་ཞིག་ལ་གཡུག་མ་བཞག་པ་བྱས་མི་རེ་ངོ་རེ་ནས་ཅིག་འགན་འཁྱེར་བའི་ཐོག་ནས་འདི་སྒང་ལ་ཡ་ཕྱག་ལས་གནང་དགོས། ལྷག་པར་དུ་ཁ་སང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་རེད། མི་སྒེར་གཅིག་གིས་དེ་ལ་ཕེབས་བྱས་སོ་སོ་དངུལ་སྦ་ཁུག་སོ་སོ་རང་གི་སྦ་ཁུག་ནས་ཕར་འགྲོ་སོང་བཏང་གནང་བྱས་དེ་འདྲའི་ཡིག་ཆ་དེ་འདྲ་ཕར་བཏང་གནང་ཡ་ད་དེ་ཚོ་ཧང་སང་གི་ཅིག་བསྔགས་བརྗོད་ཡོད་པ་ཅིག་རེད་བསམ་གྱི་འདུག་བྱས་ཙང་བརྒྱུད་རིམ་འདི་བརྒྱུད་ནས་ཁོང་རྣམ་པ་ཚོ་ད་ཅིག་ང་ཚོའི་གི་བོད་བསྟན་པ་ཆབ་སྲིད་ཐོག་ལ་ཡ་ཕྱག་ལས་གནང་མཁན་གྱི་ལས་འགུལ་སྤེལ་གནང་མཁན་ཆེ་འབྲིང་ཆུང་གསུམ་དང་རྒན་གཞོན་བར་གསུམ་ཚང་མ་ལོ་ལ་ད་རིང་སྡིངས་ཆ་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡང་བསྐྱར་གོ་སྐབས་གནང་བ་ཐུགས་རྗེ་ཆེ། དེ་ནས་སོ་སོ་ཡིན་ན་ཚོར་བ་དང་ལྡན་པའི་ཐོག་ནས་ཚོར་བ་ཡོད་པའི་ཐོག་ནས་བཀའ་མོལ་དེ་ཞུ་གི་ཡོད། མཁས་པའི་ལེགས་བཤད་ཀྱི་ནང་ལ་ཚོར་བ་མེད་པའི་མི་ནི་རོ་དང་འདྲ་བ། རོ་ནི་གང་ཡང་མེད་པའི་ས་རྡོ་དང་འདྲ་བ་ཟིག་བཤད་བཞག་ཡོད་རེད། དེ་འདི་ཚོར་བ་ཆེན་པོ་ཡོད་ཟེར་བཤད་ཡིན། དེ་ནས་ད་གང་ནས་ཡང་བསྐྱར་མི་དགོས་པའི་ཐོག་ནས་ཁ་ཐུག་ཞུས་པ་ཡིན་ན། ང་རང་ཚོའི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ཆེད་དུ་ནུས་པ་དང་ལྡན་པའི་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་སུ་རེད། ང་ཚོ་སྐྱབས་བཅོལ་བ་ཅིག་རེད། དེ་ག་ནང་བཞིན་འཐབ་རྩོད་པ་ཅིག་རེད། དེ་ཡིན་དུས་འཐབ་རྩོད་པ་དེས་ནུས་པ་ལྡན་པའི་ཕྱག་ལས་ཅིག་གནང་དགོས་པ་ཡིན་ན། ངེས་པར་ན་ང་ཚོ་ནུས་པ་མཉམ་སྤུངས་རྡོག་རྩ་གཅིག་སྒྲིལ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ད་འཐབ་རྩོད་མི་རིགས་དེ་ཁ་ཕྱོགས་ཟེར་དགོས་ན་ལངས་ཕྱོགས་དེ། མང་རུ་མང་རུ་ཆགས་སོང་ན་ང་ཚོ་ནུས་པ་དེ་མཉམ་དུ་སྤུངས་ཐུབ་ཀྱི་ཡོད་མ་རེད། ད་ཡིན་དུས་ང་ཚོ་ཁ་སང་དེ་རིང་དབུ་མའི་ལམ་རེད། རང་བཙན་རེད། ཁ་ཕྱོགས་ལམ་ཕྱོགས་མང་པོ་ཅིག་ཡོད་རེད། ད་ང་རང་ཚོ་ཕུགས་རྒྱང་རིང་བོའི་སྒོ་ནས་བསམ་བློ་བཏང་ཡོང་ན་དེའི་ནང་གི་གདམ་ང་ཅིག་བྱེད་དགོས་པ་ཡིན་ན། ད་རང་བཙན་མ་གཏོགས་ང་ཚོ་གདམ་ཡ་ཅིག་མེད་པ་ཆགས་ཀྱི་འདུག་དེའི་རྒྱུ་མཚན་དེ་ད་རང་བཙན་གྱི་ཁ་ཕྱོགས་དང་ལངས་ཕྱོགས་དེའི་སྒང་ལ་འགྲོ་བ་ཡིན་ན། ཨ་ནི་དགོས་པ་རྒྱུ་མཚན་ཡོད་པ་ད་སྒང་ནས་ཕྱག་བྲིས་ཁ་ཅིག་གསུངས་པ་དེ་ག་རང་ངས་ངོས་འཛིན་ཞུ་གི་ཡོད། དེ་ག་ནང་བཞིན་ད་ང་ཚོ་དབུ་མའི་ལམ་འདིའི་སྒང་ནས་འགྲོ་བ་ཡིན་ན། ང་ཚོ་གྲུབ་འབྲས་དང་ཕན་ཐོགས་ཡོད་དང་མེད་ང་ཚོ་གསུངས་པའི་སྐབས་ལ། ད་ཁ་སང་དེ་ནས་ཕྱག་བྲིས་ཞུ་འདི་དབུ་མའི་རྒྱལ་སྤྱི་གི་མཚན་གནས་ཡོད་ས། དེ་ག་ནང་བཞིན་གཅིག་གི་དབུ་མའི་ཁེ་ལས་པ། དེ་ག་ནང་བཞིན་གྱི་དབུ་མའི་ལམ་ཐོག་མར་འཛུགས་པ་པོ། དབུ་མའི་ལམ་ཐོག་མར་འཛུགས་པ་པོ་ཚོགས་གཙོ་ཁོ་རང་གིས་ཡང་ཨ་ནི་དབུ་མའི་ལམ་ལ་ཁ་སང་དེ་རིང་གྲུབ་འབྲས་མེད་པ་ཟིག་གསུང་གི་ཡོད་རེད། དེ་ཚོ་ངས་དངོས་ཡོད་གནས་ཚུལ་གྱི་བཀའ་མོལ་རེད་བསམ་གྱི་ཡོད་རེད། དེ་ཡིན་དུས། ད་ང་ཚོ་དེའི་སྒང་ལ་ད་དུང་ཡང་ལྐུགས་པའི་ཨུ་ཚུགས་བརྒྱབ་པ་ཡིན་ན། དེ་ནས་ང་ཚོ་མ་འོངས་པའི་ཁ་ཕྱོགས། མ་འོངས་པའི་གཞོན་སྐྱེས། མི་རབས་མི་རབས་མང་པོ་ཞིག་གི་སྒང་ལ་ཡ་ང་ཚོ་ལས་ཀ་ག་རེ་ཟེར་དགོས་རེད། ད་ལས་ཀ་བྱེད་ཡ་གི་བརྒྱུད་ལམ་འདྲ་བོ་དེ་ཆད་འགྲོ་ས་རེད་ཟེར་དེ་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་དེ་ག་ནང་བཞིན་ང་ཚོ་ག་རེ་ཟེར་དགོས་ཟེར་ན། ང་ཚོ་ལ་ཅིག་གི་རང་བཙན་གྱི་ལམ་ལ་འགྲོ་ན། རྒྱབ་སྐྱོར་མེད་པ་འདྲ་བོ་ཅིག་དབུ་མའི་ལམ་ལ་འགྲོ་ན་རྒྱབ་སྐྱོར་ཡོད་པ་འདྲ་བོ་ཅིག་མང་པོ་གསུང་གོ་ད་དེ་ན་དཔེ་མཚོན་ངས་གཅིག་དྲངས། ང་ཚོ་ཡོ་རོབ་ལ་འགྲོ་བའི་སྐབས་ལ་ཅེཀ་སྤྱི་མཐུན་གྱི་ཨ་ནི་གྲོས་ཚོགས་འཐུས་མི་ཅིག་རེད་ལ། ཡོ་རོབ་མཉམ་འབྲེལ་གྱི་UN་གི་གྲོས་ཚོགས་འཐུས་མི་ཅིག་རེད། ཁོས་ག་རེ་ལབ་འདུག་ཟེར་ན། ཁྱོད་རང་ཚོ་བོད་རང་བཙན་གཙང་མ་ལ་རྒྱབ་སྐྱོར་100%ཡོད་ད། དེ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་དྲ་ཚིགས་ནང་ལ་བཞག་ཡོད་ལ། བོད་མི་རང་དབང་གི་དྲ་ཚིགས་སྒང་ལ་བཞག་ཡོད། འོ་དེ་གཅིག་བཤད་ཡ་ཡིན། དེ་ག་ནང་བཞིན་ད་གོང་ས་མཆོག་གིས་ཀོ་ལི་གྷལ་ལ་གསུངས་པའི་བཀའ་སློབ་དེ་འདི་ནང་ལ་མང་པོ་གསུངས་སོང་། དེ་ག་རང་རེད། དངོས་གནས་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནན་མོ། ང་རང་ཚོ་ད་འགོ་བ་ཚང་མ་ལ་ཡ། བཀའ་སློབ་དེ་ཡང་ནི་ས་འདར་གི་འདུག་རྒྱུ་གནམ་འདར་གི་འདུག་རྒྱུ་དངོས་གནས་གསུང་དགོས་ཡས་དེ་ལ་བབ་ཡོད་རེད། ཡིན་ན་ཡང་ད་གོང་ས་མཆོག་གིས་ཁ་སང་ཀོ་ལི་གྷལ་གསུངས་པ་རེད། ད་དེ་ཡང་ནི་དངོས་གནས་བཤད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་དྲོན་མོ་ནས་གསུངས་པ་ཡིན་ན་དེ་ལ་ནུས་པ་ཡོད་རེད། བྱིན་རླབས་ཡོད་རེད། མ་འོངས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཡིན་ན། དེ་འདྲ་ཅིག་གི་སྒང་ལ་གསུང་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་མཐོང་གི་འདུག་ངས། རེད་མ་གཏོགས་དེ་ནས་གཞན་པ་ད་ཆ་མཐོང་ཤ་མཐོང་མང་པོ་ཡོད་དེ། ད་ཁ་སང་སྤྱི་ཚོགས་འདིའི་སྒང་ལ་ནུས་པ་ཐོན་གི་ཡོད་ནས་མི་ཤེས་མེད་ནས་མི་ཤེས་ངས་ཚོ་བཤད་ཁག་པོ་རེད། དེ་ཡིན་དུས་གོང་ས་མཆོག་གིས་གསུངས་པ་ཡིན་ན་ཡིན་ཚུགས་མིན་ག་རེ་ཟེར་དགོས། ཞལ་དྲོན་མོ་ནས་གསུངས་ན་ང་ཚོ་བྱིན་རླབས་ཆེན་པོ་ཞིག་ཞུགས་གི་རེད་བསམ་གི། ནུས་པ་ཆེན་པོ་ཐོན་གི་རེད། དཔེར་ན་ཁ་སང་རྡོ་རྗེ་གདན་ལྟ་བུ་ཅིག་ཡིན་ན། སྤྱི་འཐུས་ཟླ་བ་ཚེ་རིང་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། སྟངས་འཛིན་གནང་དགོས་ལ་ཡ། དགའ་ལྡན་ཕོ་བྲང་གི་སྐུ་མདུན་གྱིས་བཀའ་སློབ་གནང་བཞག་པ་དེ་ཚད་ལྡན་མིན་པ་ཞལ་དྲོན་མོ་རང་ནས་དགོས་ཞེས་དེ་འདྲ་གསུངས་ཙམ་པ་དེ་ཚོའི་ཐོག་དགའ་ལྡན་ཕོ་བྲང་གི་ཡིག་ཚང་དང་སྐྱབས་མགོན་གྱི་བཀའ་ལ་ཡ་ཚོད་འཛིན་དང་གནས་ཚུལ་ཚོད་འཛིན་བྱས་པ་དེ་ཚོ་ཚོགས་གཙོ་གིས་སྟངས་འཛིན་གནང་དགོས་འདུག་དེ་མ་གཏོགས་འདི་གྲོས་ཚོགས་ནང་ལ་ཡང་ཚང་མས་འདྲ་མི་འདྲ་བཤད་ཡོང་མ་སྲིད་པ་གལ་མ་རེད་ཅེས་ཞུ་བ་ཡིན། ད་རྩ་བའི་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། ཆོས་སྐྱོང་རྣམ་པ་གི་བཀའ་ལུང་ཡིན་ན་འདྲ། སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ཡིན་ན་འདྲ། དེ་ཚོ་ང་ཚོ་བརྒྱུད་ལམ་གཅིག་ནས་ཡོང་གི་ཡོད་རེད། དེ་ཚོ་དེ་ང་ཚོ་ཞེ་པོ་འགྲེལ་བཤད་རྒྱབ་བསྡད་ན་ཕན་ཐོགས་ཡོད་མེད་མི་ཤེས། སྒེར་སོ་སོའི་ངོས་ནས་ཉམས་ལེན་ག་ཚད་བྱེད་ཐུབ་ན་དེ་ངོས་ནས་ཕན་ཐོགས་ཆེ་ཤོས་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདི་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་ཐུབ་ན་ཡག་གི་རེད་བསམ་གྱི་འདུག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་གྲོས་གསུང་རོགས་གནང་། ད་དུང་ཚོགས་གཙོ་མཆོག་བརྒྱུད་ལམ་ཤེས་པའི་ཐོག་ནས་ཞུ་གི་ཡོད། དེ་ཡིན་དུས་ད་ལྟ་དེ་ག་རང་ཡིན། གོང་ས་སྐྱབས་མགོན་ཆེན་པོ་ཞལ་དྲོན་མོ་གསུངས་ན་ནུས་པ་ཐོན་གྱི་རེད། བྱིན་རླབས་ཆེན་པོ་ཡོད་རེད། ང་ཚོ་ལ་སྤྱི་ཚོགས་ལ་ཕན་གྱི་རེད། མ་འོངས་པ་དེའི་སྒང་ལ་ཅིག་གསུང་ཐུབ་པ་ཡིན་ན། དེ་ཡང་ན་དཔེར་ན་མང་ཚོགས་ཡང་ན་ཅིག་མང་ས་དཔེར་ན་རྡོ་རྗེ་གདན་འདྲ་ཅིག་གོང་ས་མཆོག་གིས་ཅིག་གསུངས་པ་ཡིན་ན་དངོས་གནས་ངས་རེ་སྒུག་ཆེན་པོ་བྱས་ཡིན། ང་ཚོ་སྤྱི་ཚོགས་ལ་ཏོག་ཙམ་ཕན་གྱི་རེད་བསམ། ཡིན་པ་ཡིན་ན་ཡང་ད་བཀའ་སློབ་དེ་མར་གནང་ཡོང་དུས་བཀའ་སློབ་དེ་ཁ་སང་དེ་རིང་ད་ཡ་དེ་མ་དེ་མགོ་ལ་རྒྱབ། མ་དེ་ཕ་དེ་མགོ་ལ་རྒྱབ་གི་འདུག་བ། དཔེར་ན་ཀོ་ལི་གྷལ་གི་དང་པོ་སོང་བའི་གནས་སྐབས་ན་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཕེབས་འདུག་ཡིན་ན་དེ་གསུངས་མ་སོང་། དངོས་གནས་བྱས་ན་དེ་གསུང་དགོས་ཡ་ན་མི་གཞན་པ་ཁ་ཤས་ཀྱིས་གསུངས་སོང་། དེ་ལ་འགྲེལ་བཤད་བརྒྱབ་སོང་། ང་ཚོ་ཧང་སང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལ་འགྲེལ་བཤད་རྒྱབ་མཁན་གྱི་དེ་འདྲ་སླེབས་ཀྱི་འདུག་ཨ་བསམ་བསམ་ཡོང་གི་འདུག་དེ་ཡིན་དུས་འགྲེལ་བཤད་རྒྱག་འོང་པའི་སྐབས་ལ་ཡང་ད་འདི་འདྲ་གསུངས་པ་ད་ཁྱོད་རང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་བཀའ་སློབ་དང་གནང་འོང་པའི་གནས་སྐབས་ན་དེ་འདྲ་བའི་ཕྱག་ཡིག་དེ་མི་གཞན་པ་མགོ་རྡུང་སྤྲད་ཟེར་འདྲ་བོ་དང་ནི་སོ་སོ་དེའི་ཁྱབ་ཁོངས་ལ་མེད་ཡ་འདྲ་བོ་གི་གནས་སྟངས་ཡོང་གི་འདུག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་བཅའ་ཁྲིམས་དོན་ཚན་དང་པོ་དང་འགལ་གྱི་འདུག་བཀའ་མོལ་འདི་ཚོ། བཅའ་ཁྲིམས་དོན་ཚན་དང་པོའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་ཡས་ཀྱི་སྐུ་དབང་ཡོད་རེད། དེ་ཡང་ཡིག་ངག་གཉིས་ག་རེ་ཐོག་གནང་ནའི་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ཞལ་དྲོན་མོ་ནས་དགོས་ཡོད་གསུང་ཡས་འདི། སྐྱབས་མགོན་རིན་པོ་ཆེ་ལ་ཡ་ལམ་སྟོན་གནང་མཁན་ཅིག་ང་ཚོ་བཅའ་ཁྲིམས་ནང་ལ་བཀོད་མི་འདུག་བ། སུ་གང་ག་རེ་གནང་ན་མ་གཏོགས་སྐྱབས་མགོན་རིན་པོ་ཆེ་སྐུ་དབང་རེད་བ། དེ་ལ་ཡ་ཚོགས་གཙོས་ཀྱིས་གསན་རྐྱང་བྱས་བཤད་བཅུག་རྐྱང་བྱས་བསྡད་དེ་དངོས་གནས་ཁྱད་མཚར་ཆགས་འདུག་ད། སྟངས་འཛིན་མ་གནང་བ་ནི་དེ་འདྲའི་ཚུལ་ནས་འཁྲུག་གི་ཡོད་རེད་ད། སྐྱག་ལང་ཤོར་རྒྱུ་རེད་ཤག་གྲོས་ཚོགས་ར་བ་འདིའི་ནང་ལ་རྙོག་པ་གཏིང་རིང་ཁོ་རང་བྱས་བསྡད་ཀྱི་འདུག་རྙོག་པ་དགོས་ཀྱི་རེད། ང་ཚོ་ལ་རྙོག་དྲ་དགོས་མ་རེད། ང་ཚོ་མདུན་སྐྱོད་བྱེད་དགོས་རེད་བ། ང་རང་ཡིན་ནའི་ཆ་བཞག་པ་ཡིན་ནའི་ཆ་ཤས་མ་ལ་ཁུ་སིམ་མེར་བསྡད་ག་ཟེར་ན། ཅིག་ཐལ་ཆ་བྱས་ན་གཅིག་གིས་གཅིག་ལ་ཕོག་ཡོད་བསམ་བྱས་ག་དེ་ཡིན། ད་འདིའི་རིགས་དེ་སྟངས་འཛིན་ངེས་པར་དུ་གནང་དགོས་འདུག་བཅའ་ཁྲིམས་འདི་འགལ་གྱི་ཡོད་རེད་ད། ད་གིན་ཚོགས་གཙོས་ཞུས་ཟིན་པ་ཡིན། དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་གི་ཡོད། དེ་འདི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་དངོས་སུ་གསུང་བ་ཡིན་ན་འདྲ། ཡིག་ཐོག་ཕེབས་པ་ཡིན་ན་འདྲ། སོ་སོའི་བསམ་ཚུལ་དེ་ཕ་གིར་འགྲེལ་བཤད་རྒྱག་དུས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདི་སོ་སོ་སྒེར་ངོས་ནས་ཉམས་ལེན་ག་ཚོད་བྱེད་ཐུབ་ན་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ཡོད་རེད། ཡིན་གཅིག་མིན་གཉིས་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་གི་ཡོད། ད་འདི་ནང་ཡོང་སེ་ཡོང་སེ་སྐྱོར་བསྡད་ན། དེ་ཕན་ཐོགས་མི་འདུག་དེ་ཡིན་དུས་དེ་ཚོ་ཚང་མ་བཀུར་འོས་སྤྱི་འཐུས་ཚང་མ་དགོངས་པ་བཞེས་གནང་རོགས་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་འཕྲོས་ཏེ་གསུང་གནང་ན་ད་དུས་ཚོད་རྫོགས་འགྲོ་གི་འདུག་དོན་ཚོགས་གཙོ་མཆོག་རྙོག་དྲ་གི་ཁྱད་ལས་པ་ཁོ་རང་ཁྱད་ལས་པ་རང་རེད། ངས་དེ་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་དོ་བདག་ཡར་ལངས་ཡོད་པ་དེ་གོང་ས་མཆོག་གིས་ཡིག་ཐོག་ནས་གསུང་དགོས་རེད། ཞལ་དྲོན་མོ་ནས་གསུང་མ་གི་ཚིག་གཅིག་ཞུ་མ་མྱོང་། ཆེད་དུ་ཁ་ཕྱོགས་གཞན་པ་བསྒྱུར་ནས་སྤྱི་ཚོགས་ཀྱི་དགོངས་པ་རྙོག་དྲ་སློང་མཁན་དེ་ཁོ་རང་རེད། དོ་བདག་དེ་ཉིད་རེད། ད་ཞུ་གནང་རོགས་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ཚོགས་གཙོ་མཆོག་གྲྭ་པ་ཡིན་མདོག་མདོག་ཨ་ནེ་ཡིན་མདོག་མདོག་ཁྱེད་རང་ལ་ད། ལགས་ད་དེ་འདྲས་མ་གསུང་རོགས་གནང་། ཁྱེད་རང་རེད། ཚུར་ཚིག་རྩུབ་ལབ་ན་ཕར་ལབ་ཀྱི་ཡིན། ད་དེ་འདྲས་མ་གསུང་རོགས་གནང་། ཚུར་ལབ་ན་ཕར་ལབ་ཀྱི་ཡིན། ཚུར་ལབ་ན་ཕར་ལབ་ཀྱི་ཡིན། བཀུར་འོས་སྤྱི་འཐུས་མཆོག་ད་དེ་འདྲས་མ་གསུང་རོགས་གནང་། ལས་རིམ་རྣམ་རྒྱལ་གཏོང་དུས་སྤྱི་འཐུས་ནང་ཁུལ་ཕར་ཚུར་ཟུར་ཟ་བྱས་ཏེ་རྩ་ནས་བསྡད་ཀྱི་ཏག་ཏག་བསྡད་ཀྱི་མི་འདུག་དེ་སྒྲིག་གཞི་ནང་འགལ་གྱི་ཡོད་རེད། དེ་དགོངས་པ་བཞེས་རོགས་གནང་། ཁ་སང་ཚོགས་གཙོས་ནན་པོ་བྱས་ནས་ཞུས་པ་ཡིན། དེ་ཚང་མ་དགོངས་པ་བཞེས་རོགས་གནང་། ང་ཚོ་ཚང་མ་མཉམ་དུ་འགྲོ་དགོས་ཡ་དེ་ང་ཚོ་ལས་འགན་ཆགས་བསྡད་རེད་བ། ང་ཚོ་གཅིག་གཅིག་ལ་འདྲ་བྱས་བསྡད་ན་ད་ང་ཚོ་ཉི་མ་གཅིག་མཉམ་དུ་བསྡད་ཐུབ་ཡ་གི་གནས་བབ་མི་འདུག་བ། དེ་སྤྱི་འཐུས་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་སྤྱི་འཐུས་ཚང་མ་དགོངས་པ་བཞེས་རོགས་གནང་། མཁན་པོ་འཇམ་དཔལ་བསྟན་འཛིན་ལགས་མཇུག་བསྡུ་རོགས་གནང་། ད་བཀུར་འོས་སྤྱི་འཐུས་མཆོག་ད་ལྟ་ཚོགས་གཙོ་མཆོག་མི་དེ་ཁ་སང་སྔོན་མ་ཡང་། ད་མཇུག་བསྡུ་རོགས་གནང་། མཇུག་བསྡུ་རོགས་གནང་། གྲྭ་པ་ཡིན་པ་མགོ་རིལ་ཡིན་པ་ཟེར་ཡང་སྤྱི་ཚོགས་རྙོག་དྲ་གང་བསླངས་རེད། ད་དེ་ཤེས་དགོས་རེད། ང་གྲྭ་པ་ཡིན་མིན་གྱི་གནད་དོན་མ་རེད། ངས་གྲྭ་པ་བླ་མ་དེ་ཁྱད་ཆོས་ག་རེ་ཡོད་ཟེར་ན། དངོས་ཡོད་དང་གནས་དངོས་ཡོད་གང་ཡིན་པ་དང་གནས་ལུགས་གང་ཡིན་པ་རྒྱུ་མཚན་བཞག་ཐུབ་ཡས་ཀྱི་རྣམ་ཤེས་དེ་ཡོད་ཁོ་རེད། བཀའ་མོལ་མཇུག་བསྡུ་རོགས་གནང་། བཀའ་མོལ་མཇུག་བསྡུ་རོགས་གནང་། བཀའ་མོལ་གསུང་ཡ་དེ་མཇུག་བསྡུ་རོགས་གནང་། བཀའ་མོལ་མཇུག་བསྡུ་གི་ཡོད། ད་ལྟ་ཚོགས་གཙོ་མཆོག་དེ་འདྲ་ཡིན་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་དང་བྱིན་རླབས་ཆེན་པོ་དེ་འདྲ་ཡོད་རེད། ང་ཚོའི་སྐྱབས་གནས་མཐར་ཐུག་པ་ཡང་དེ་རེད། ཡིན་པ་ཡང་དེ་མཁས་དབང་ཡང་དེ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཆོས་དང་ཆབ་སྲིད་ཚང་མ་ལ་མཁས་པ་རེད། མཁས་དབང་ཧ་ལས་པ་ཆེན་པོ་རེད། དེ་འདྲ་ཡིན་དེ་ཁ་སང་དེ་ལས་ལྷག་པའི་ང་ཚོ་ལ་མཁས་དབང་དང་སྐྱབས་རྗེ་དང་ད་མང་པོ་ཡོང་གི་འདུག་ཨ། དེ་ཚོ་ཡང་ང་ཚོས་བསམ་གཞིག་བཏང་དགོས་ས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་ཐད་ཀར་ཅིག་འབྲེལ་བ་མང་པོ་འགྲན་བསྡུར་བྱུང་གི་འདུག་དེ་ཚོ་ངས་ཡག་པོ་མཐོང་གི་མི་འདུག་ཅེས་དེ་ནས་མཇུག་བསྡུས། སྤྱི་འཐུས་རྒྱ་སྟོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡིག་ཆ་ཨང་གསུམ་པ་དང་འབྲེལ་ནས་ད་ནི་ཚིག་གཅིག་གཉིས་ཞུ་བ་ཡིན། ནི་ད་སོ་སོ་འདྲ་བོ་ཞིག་ན་ང་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་གི་བློས་གཏོང་དང་ནི་སྙིང་སྟོབས་དེ་ཚོ་ལ་རྗེས་སུ་ཡི་རང་དང་ནི་མྱ་ངན་གུས་འདུད་ཞུ་ཡག་གི་གྲོས་ཆོད་འདི་ལ་ཚད་མཐོན་པོ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ནས་ཞུ་རྒྱུ་གཅིག་དང་། ཨ་ནི་ད་གྲོས་ཆོད་ཀྱི་ནང་ལོགས་ལ་ང་རང་ཚོ་བོད་ནང་ལོགས་ཀྱི་ཆོས་དད་རང་དབང་གི་ཛ་དྲག་གནས་སྟངས་ཡིན་ན་རེད། ཨ་ནི་སྐད་ཡིག་གི་ཛ་དྲག་གནས་སྟངས་ཡིན་ན་རེད། དེ་ནང་བཞིན་ཨ་ནི་བོད་ནང་ལོགས་ཀྱི་ཅིག་ཁོར་ཡུག་དང་དེ་ཚོ་ཆ་ཚང་སྒང་ལ་དེ་ནང་ལོགས་འཁོད་བསྡད་པ་རེད། དེ་བྱེད་དུས་ཙམ་པ་དེ་ཚོ་སྒང་ལ་རྒྱས་བཤད་བྱེད་དགོས་ཡ་འདྲ་བོ་དེ་འདྲའི་རྒྱུ་མཚན་གང་ཡང་མཐོང་མ་སོང་། ཡིན་ན་ཡང་གནད་དོན་གཅིག་ཚིག་གཅིག་དེ་འདྲའི་བཞག་གི་འདོད་པ་བྱུང་། དེ་གང་ཡིན་ཟེར་ནས་ཞུས་པ་ཡིན་ན། ནི་ད་ལྟའི་ཆ་ལ་ང་རང་ཚོ་ཁམས་སྡེ་དགེ་གི་ནང་ལོགས་ལ་ནི་རྒྱ་ནག་གཞུང་གི་ཆུ་མཛོད་ཆེན་པོ་གསར་རྒྱག་བྱས་ནས་ད་ནི་དགོན་ཁག་དགུ་ཙམ་གྱི་ད་ནི་གྲོང་སྡེ་ཁག་25་ཙམ་ཞིག་གི་སྐྱ་སེར་མང་པོ་ཞིག་ལ་དུས་སུ་དཀའ་ངལ་འཕྲད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཅིག་ཞི་བའི་ཐོག་ནས་ཨ་ནི་དེ་འདྲའི་ངོ་རྒོལ་གི་དེ་འདྲའི་ལས་འགུལ་སྤེལ། ཨ་ནི་ཐ་ན་སོ་སོ་གི་ཅིག་ཚད་མཐོ་ཤོས་གི་ཡར་ཞི་བ་ཅིག་དང་ཐལ་མོ་ཡར་བཀར་ནས་ད་དུས་སུ་ཡར་ཞི་བ་བྱེད་ཡག་གི་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ད་དེ་ཚོ་ཆ་ཚང་ཡོངས་སུ་རྫོགས་པ་དེ་རྩིས་མེད་རྡོག་རོལ་བཏང་ནས་ད་ཨ་ནི་མི་སྟོང་ཕྲག་མང་པོ་ཅིག་དེ་འདྲའི་འཛིན་བཟུང་བྱེད་རྒྱུ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ཁོང་རྣམ་པ་ཚོ་གི་བློས་གཏོང་དང་སྙིང་སྟོབས་དེ་ཚོ་ལ་ཨ་ནི་རྒྱབ་སྐྱོར་བྱེད་ཡག་གི་ཆེད་དུ་ང་རང་ཚོ་ཨ་ནི་འཛམ་གླིང་གང་ས་ལ་ཡོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་། ཨ་ནི་གཞོན་ནུ་ཚོགས་པ། ས་གནས་གཞོན་ནུ་ཚོགས་པ་གི་ཚོགས་མི་དང་། དེ་ག་ནང་བཞིན་གི་ཨ་ནི་ས་གནས་ཆུ་བཞི་སྒང་དྲུག་ཚོགས་པ་གི་ཚོགས་མི་གཙོ་བོ་བྱས་པའི་གི་ཨ་ནི་ལས་འགུལ་པ་དང་ལྷག་བསམ་ཅན་མང་པོ་ཅིག་ནི་ཕྱི་ལོགས་མར་བཏང་ནས་ད་གཞི་རྒྱ་ཆེ་བའི་གི་ལས་འགུལ། དུས་ཐོག་དེ་ག་རང་ལ་གཞི་རྒྱ་ཆེ་བའི་གི་ལས་འགུལ་སྤེལ་ནས་ད་ཚ་ཚ་འུར་འུར་གྱིས་སྤེལ་སོང་བསམ་པའི་གི་དེ་འདྲའི་གི་མཐོང་སོང་། དེ་ཚོ་ཡོངས་སུ་རྫོགས་པ་ལ་ཨ་ནི་བརྒྱུད་ལམ་འདི་བརྒྱུད་ནས་ད་སེམས་བསམ་པའི་གཏིང་ནས་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ད་ཞུ་ཡག་གི་འདོད་པ་བྱུང་། ཡིན་ན་ཡང་དེ་དང་མཉམ་དུ་ཞུ་ཡག་གི་ལ་ང་རང་ཚོ་འཛིན་སྐྱོང་ངོས་ནས་ཨ་ནི་སྐབས་དེ་དུས་སྐབས་ཐོག་དེ་ག་རང་ལ་ཨ་ནི་ཅིག་དངོས་གནས་བྱས་ན་ཅིག་མར་བཏང་ནས་ད་ཅིག་བསྒྲགས་གཏམ་སྤེལ་བ་ཡིན་ན་རེད། གང་ལྟར་ཕྱི་ལོགས་མར་བཏང་ནས་ཅིག་བྱེད་དགོས་ཡག་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ འཛིན་སྐྱོང་ངོས་ནས་སྐབས་ཐོག་དེ་ག་རང་ལ་བཀས་བཀོད་ཅིག་བྱས་མ་སོང་བསམ་སོང་། དེ་བྱས་དུས་ཙམ་པ་ཨ་ནི་མང་པོ་ཅིག་གི་བློ་ཕམ་བྱུང་འདུག་ལ། ལྷག་པར་དུ་ཨ་ནི་དེ་ནང་ལོགས་ལ་ཅིག་ངས་གོ་ཐོས་བྱས་པ་ཡིན་ན། ཨ་ནི་ས་གནས་ཁ་ཤས་ལ་ཅིག་ལས་འགུལ་སྤེལ་ཡ་སྤེལ་མི་ཆོག་པ་སྤེལ་ཡ་གི་ཆོག་མཆན་མ་སྤྲད་ཡ་གི་དེ་འདྲའི་གནས་ཚུལ་འདྲ་བོ་ཡོད་ས་རེད། དཔེར་ན་ལ་དྭགས་ས་གནས་ལ་ཆ་མཚོན་པ་ཡིན་ན། ཨ་ནི་ས་གནས་དེ་ལ་ཡོད་པའི་གི་ལྷག་བསམ་ཅན་དང་ཨ་ནི་དེ་འདྲའི་གང་ཟག་མང་པོ་ཅིག་གིས་མ་བསྐུལ་དང་བླངས་ཐོག་ནས་ཕྱི་ལོགས་མར་བཏང་ནས་ད། ཨ་ནི་བོད་ནང་ལོགས་ཀྱི་སྡེ་དགེ་ས་ཁུལ་གྱི་གནས་སྟངས་དེ་ཧ་ཅང་གི་ཛ་དྲག་ཅིག་རེད་འདུག་ཨ་ནི་ཁོང་རྣམ་པ་གི་ལ་རྒྱབ་སྐྱོར་བྱེད་ཡག་ཆེད་དུ་ལས་འགུལ་སྤེལ་དགོས་ཀྱི་འདུག་ཟེར་ནས་ད། ལ་སྤྱི་ལས་ཁུངས་ལ་དུས་སུ་ཆོག་མཆན་ཞུ་དུས་ཙམ་པ་ཨ་ནི་ཆོག་མཆན་གནང་རོགས་མ་བྱས་པ་བྱས། མཐའ་མ་དེ་ལ་ཅིག་མི་མང་པོ་མེད་པའི་ཐོག་ནས་དུས་སུ་ད་གཞི་རྒྱ་ཆེ་བའི་ཅིག་ལས་འགུལ་ཅིག་སྤེལ་བཞག་ཡིན་ན་ཡང་ད་ལ་སྤྱི་ལས་ཁུངས་ཀྱི་ཆོག་མཆན་མེད་པ་ཡིན་ན་ཡང་གང་ལྟར་བརྙན་ཐུང་དང་དེ་འདྲའི་བརྒྱུད་ལམ་ནང་མཐོང་ཡོང་དུས་ཙམ་པ་ཅིག་མི་མང་པོ་ཅིག་དེ་འདྲའི་མཉམ་ཞུགས་བྱས་བཞག་དེ་ཚོ་ལ་རྗེས་སུ་ཡི་རང་བྱེད་ཡ་དང་། ཨ་ནི་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ན། ཅིག་རྐང་བཙུགས་ནས་ད་ཅིག་ས་གནས་ཁ་ཤས་ལ་དེ་འདྲའི་ལས་འགུལ་སྤེལ་ཡ་ལ་ཅིག་བཀག་འགོག་བྱེད་ཀྱི་ཡོད་པ་ཡིན་ས་རེད་ཨ་བསམ་ཡ་དེ་འདྲའི་ཡ་ཚོར་བ་བྱུང་། དེ་བྱས་དུས་ཙམ་པ་ང་རང་ཚོ་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ན་ཡང་དེ་ཚོ་སྒང་ལ་ངེས་པར་དུ་ཅིག་ཐུགས་བསམ་བཞེས་དགོས་ཡ་དང་། ཨ་ནི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་གལ་སྲིད་དགོས་པ་ཡིན་ན་ཨ་ནི་ས་ཁུལ་ག་བ་ཡིན་མིན་ལ་མ་ལྟོས་པའི་ཐོག་ནས་ཨ་ནི་སྤྱི་སྙོམས་ཀྱི་ཐོག་ནས་དུས་སུ་ལས་འགུལ་སྤེལ་ནས་ད་ཛ་དྲག་ཡིན་པ་ཛ་དྲག་གི་གནས་སྟངས་ཡིན་པ་དེ་ཛ་དྲག་ཡིན་པ་ངོས་འཛིན་ཞུས་པའི་ཐོག་ནས་ཨ་ནི་ཅིག་ལས་འགུལ་སྤེལ་དགོས་ཡ་དང་ཨ་ནི་ཁ་གྲག་དགོས་ཡ་དང་དེ་ཚོ་ཧ་ཅང་གནད་འགག་ཆེན་པོ་རེད་འདུག་ཟེར་ནས་དེ་འདྲའི་གི་གནད་དོན་ཅིག་ཞུ་ཡ་གི་འདོད་པ་བྱུང་། ཨ་ནི་གནད་དོན་གཞན་པ་ཅིག་ག་རེ་ཞུ་ཡ་གི་འདོད་པ་བྱུང་ཟེར་བ་ཡིན་ན། ཁ་སང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཀྱི་ལས་རིམ་དེ་འགྲོ་བཞིན་པའི་སྐབས་སུ་ལ། ཨ་ནི་དབུ་མའི་ལམ་དང་འཁྲིལ་ནས་ད་ཕྱག་སྦྲེལ་གཅིག་གི་སྐད་ཆ་ག་རེ་བཤད་སོང་ཟེར་ན། སྐད་ཡིག་སྲུང་སྐྱོབ་ཐད་ལ་དབུ་མའི་ལམ་ལ་གྲུབ་འབྲས་ཐོན་ཡོད་རེད་ཟེར་ནས་དེ་འདྲ་ཅིག་བཤད་སོང་། སོ་སོ་འདྲ་བོ་ཅིག་ན་དངོས་གནས་ཅིག་ཧང་སང་ཡ་འདྲ་བོ་ཞིག་བྱུང་། དངོས་གནས་བྱས་ན། ད་ལྟའི་ཆ་ལ་ང་རང་ཚོ་བོད་ནང་ལོགས་ལ་ཨ་ནི་ཕྲུ་གུ་དེ་ཚོ་ཕྲུ་གུ་སྟོང་ཕྲག་འབུམ་ཚོ་མང་པོ་དེ་འདྲའི་ཅིག་སོ་སོ་གི་སྐད་ཡིག་སྦྱོང་རྒྱུ་མ་རག་ནས་བཅའ་སྡོད་སློབ་གྲྭ་ནང་བཅུག་པ་དང་། དེ་ནང་བཞིན་གི་ཨ་ནི་ཅིག་སློབ་འབྲིང་དང་སློབ་ཆུང་དེ་ཚོ་ནང་ལོགས་ལ་བོད་ཡིག་སྐད་བོད་ཡིག་དེ་འདྲའི་བཅུག་མ་བཅུག་པ་གི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་བྱས་དུས་དངོས་གནས་བྱས་ན་དེ་ཚོ་ཧ་ཅང་གི་ཚབས་ཆེན་རེད་འདུག་བསམ་གྱི་འདུག་ང་ཚོ་ཚོགས་གཙོ་ཡིན་པ་ཡིན་ན་ཡང་དེ་ཚོ་སྒང་ལ་སྟངས་འཛིན་བྱེད་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན་རྒྱ་ནག་གི་མགྲིན་ཚབ་བྱས་ནས་ད་ང་ཚོ་གྲོས་ཚོགས་ར་བ་ནང་སྐད་ཆ་དེ་འདྲ་བཤད་དགོས་རེད། དུས་ཚོད་རྫོགས་སོང་། དེ་རྗེས་ཀྱི་བགྲོ་གླེང་གི་ལས་རིམ་གྲུབ་པ་ཡིན། ད་ལྟ་སྤྱི་འཐུས་ཁ་ཤས་ཀྱིས་ང་ཚོ་སྔོན་གླེང་དུ་གྲོས་ཆོད་ཐོག་ལ་ཡིག་ནོར་དེ་ཚོ་གསུངས་སོང་། དེ་རིམ་པས་མར་ཕེབས་ཡིན། ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་གནང་། རྩ་བའི་ཆ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་ངོས་ནས་2008ནས་བྱས་བྱས་ད་ལྟ་བར་དུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་བསྣམས་ནས་ཕེབས་ཡོད་རེད། གདུང་སེམས་མཉམ་སྐྱེད་ཀྱི་བྲིས་བཞག་པའི་གི་ནང་དོན་དེ་ག་དེ་ང་ཚོ་མང་ཆེ་བ་ཅིག་ད་བསམ་བློ་བཏང་སྟངས་གཅིག་པ་འདྲ་བོ་ཅིག་རེད། འཛིན་སྐྱོང་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། ད་ལྟ་འདིའི་ནང་ལ་ད་ཞིབ་ཚགས་པོ་བྱས་བྱས་རེ་རེ་རེ་ལོ་རྒྱུས་ཀྱི་དོན་གནད་མང་པོ་ཞིག་བྲིས་ཡོད་པའི་སོང་ཙང་རེ་རེ་རེ་ལྟ་ཡ་གལ་བྱུང་མ་སོང་སྟེ། དཔེར་ན་ཤོག་གྲངས་དང་པོ་དེ་ནང་ལ་མའོ་ཙེ་ཏུང་གི་སྐབས་ཟེར་ཡ་དེ་ལ་དུས་ཡུན་འདི་1978བར་དུ་བྲིས་བཞག་ཤག་དེ་ཚོ་ཡང་76བར་དུ་བྲིས་དགོས་ཀྱི་འདུག་པས། ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་ཅིག་གཟིགས་ཡ་ཅིག་རེད། ཡང་ཁྱབ་སྟངས་དེ་ག་འདྲས་ཤིག་མའོ་ཙེ་ཏུང་གི་དུས་ཡུན་སྐབས་ཟེར་དུས་མའོ་ཙེ་ཏུང་76ལོར་གྲོངས་ཚར་བ་རེད། 78བར་དུ་ཟེར་དུས་ཡང་མའོ་གི་རྒྱུན་འཛིན་གྱི་གཞུང་དེ་བརྩི་གི་ཡོད་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་ཏེང་ཞའོ་ཕིང་ཡར་མ་སླེབས་བར་དུ་ཅིག་གི་གནས་སྟངས་དེ་འདྲ་ཅིག་རེད། ད་ཡིན་ནའི་སྤྱི་ཡོངས་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་40ཐམ་པ་ཅིག་གི་ཆ་ཤས་བཞེས་གནང་བ་རེད། དེའི་སྒང་ལ་ཁ་ཤས་ཀྱིས་ཡང་བསྐྱར་གོ་སྐབས་བཞེས་གནང་སོང་། དང་པོ་དེ་ བཀའ་ཤག་ལ་ཚོར་སྣང་ག་རེ་བྱུང་སོང་ཟེར་ན། ད་གདུང་སེམས་མཉམ་སྐྱེད་ཟེར་ཡ་གི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དེ་ཡང་བོད་ནང་ལོགས་ཛ་དྲག་གི་གནས་སྟངས་ལ་གཞི་བཅོལ་ནས། ཨ་ནི་གདུང་སེམས་མཉམ་སྐྱེད་སྐབས་ལ་གྲོས་ཚོགས་ཀྱི་ར་བ་འདི་ནང་ལ་བཞུགས་མཁན་ཚང་མ་ལོག་མཉམ་ཞུགས་ག་འདྲས་ཅིག་གནང་དགོས་ཀྱི་ཡོད་མེད་དེ་ཚོ་ད་ལྟ་ཡིན་ནའི་གསལ་པོ་ཆགས་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཚོ་བསྐྱར་དུ་གཟིགས་དགོས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་གྲོས་ཆོད་གྲོས་འཆར་ཟེར་ཡ་དེ་བརྗོད་གཞི་བྱེ་བྲག་ཅིག་སྒང་ལ་ཡོང་གི་ཡོད་རེད། ད་རིང་འདི་ལ་བོད་ནང་གི་ཛ་དྲག་གི་གནས་སྟངས་སྒང་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་རེད། དེ་ཡིན་དུས་ཙམ་པ་བོད་ནང་ལོགས་ལ་ཡང་མི་མང་ཚོ་གི་ལུས་སེམས་གཉིས་ཀྱི་དཀའ་ངལ་འཕྲད་བསྡད་པ་འདི་ལ་ཡང་ང་ཚོ་མཉམ་དུ་ཡོད་ད་ཟེར་ཡ་འདི་གི་ཚོར་བ་བསྟན་ཡ་དེ་རེད། བོད་ནང་ལ་ཡོད་མཁན་གྱི་བོད་མི་འདི་ག་དེ་སེམས་ཤུགས་འཕར་ཡ་དང་། བཙན་བྱོལ་ནང་ལ་ཡོད་མཁན་བོད་མི་ཚོ་ཡིན་ནའི་སེམས་ཤུགས་འཕར་ཡ་གི་རྒྱུ་ཅིག་ལ་ཡ་འགྱུར་ཐུབ་ཡ་གི་བཀའ་མོལ་ཅིག་གནང་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ད་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་གི་ནང་དོན་ཡོད་པ་ནང་བཞིན་བྱས་ནས་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་ང་རང་ཚོའི་གོམ་པ་རྒྱབ་སྟངས་དེ་དེའི་ཕྱོགས་སུ་མདུན་སྤོས་ཀྱི་ཕྱོགས་ལ་ཡ་འགྲོ་ཐུབ་ཡ་གི་རེ་བ་འདྲ་ཞིག་ཡོད་རེད་དེ། ཡིན་ནའི་ད་རིང་ཡང་བསྐྱར་གྲོས་ཚོགས་འདི་ནང་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་གྱི་དུས་ཡུན་འདི་བཀའ་ཤག་གི་ད་ཁ་ཅིག་གིས་ཚང་མ་ལོ་མ་རེད། སྤྱི་འཐུས་ཁ་ཅིག་གིས་དངོས་གནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་མཐུན་པའི་བཀའ་མོལ་གནང་ནས་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲས་ཟིན་གྱི་ཡོད་མེད་དང་བོད་ནང་ལ་མི་མང་ག་འདྲས་མྱང་གི་ཡོད་མེད་དེ་ཚོའི་དང་འབྲེལ་བའི་ཐོག་ནས་ཚད་དང་ལྡན་པ་གསུངས་སོང་། ཚང་མ་ལོ་མ་རེད། ཡིན་པ་ཡིན་ནའི་ཁ་ཅིག་གིས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་དྲི་བ་དྲིས་ལན་གྱི་དུས་ཚོད་ཡིན་པའི་བཟོ་འདྲ་ཅིག་བཀའ་ཤག་ལ་ཡང་དྲི་བ་བཏང་ཡག་གི་དུས་ཚོད་ཡིན་པའི་བཟོ་འདྲ་ཅིག་བཀའ་ཤག་ལ་དྲི་བ་ག་དུས་བཏང་བཏང་རེད། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཡང་སྐར་རྟགས་ཅན་གྱི་དྲི་བ་བཏང་ཡག་ཡོད་རེད། སྐར་རྟགས་མེད་པའི་དྲི་བ་བཏང་ཡག་ཡོད་རེད། ལས་བསྡོམས་ཀྱི་སྐབས་ལ་ལས་ཁུངས་བྱེ་བྲག་པ་ལ་དྲི་བ་བཏང་ཡག་ཡོད་རེད། སྔོན་རྩིས་ད་རིང་ཉིན་གུང་རྒྱབ་སླེབས་ཀྱི་ཡོད་ནའི་འདྲ། སང་ཉིན་སླེབས་ཀྱི་ཡོད་ནའི་འདྲ་འདུག་སྔོན་རྩིས་ཀྱི་སྐབས་ལ་ཡང་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་དྲི་བ་བཏང་ཡག་ཡོད་རེད། མ་འགྲིག་མ་དག་ག་རེ་སྐོར་ལ་ལན་དགོས་ཀྱི་ཡོད་པ་ཡིན་ནའི་བཀའ་ཤག་གིས་ལན་ཞུ་དགོས་ཀྱི་རེད། གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་རེད། རྩིས་རྒྱག་དགོས་ཀྱི་རེད། འདི་རྒྱབ་ཀྱི་ཡིན་ཞེས་བྱས་ཞུས་བསྡད་ཡོད། ཡིན་པ་ཡིན་ནའི་གདུང་སེམས་མཉམ་སྐྱེད་འདི་བཀའ་ཤག་ལ་ཡང་དྲི་བ་བཏང་ཡག་ཡིན་པའི་བཟོ་འདྲ་ཅིག་དེ་ཡིན་དུས་ད་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་ཤག་ལ་དྲི་བ་མང་པོ་ཅིག་ཕེབས་པ་རེད། གདུང་སེམས་མཉམ་སྐྱེད་ནང་ལོགས་ལ་དྲི་བ་རང་ལ་ལན་ཞུ་ཐུབ་ས་མ་རེད། མ་འོངས་པ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དེ་འདྲའི་ཕེབས་པ་འདྲ་བོ་ཕྱིན་པ་ཡིན་ནའི་དྲི་བ་བཏང་པ་ཡིན་ན་ལན་ཞུ་གི་མེད་ཟེར་ནས་འདི་ཞུ་ཡ་ཡིན། དེ་དྲི་བ་ག་དུས་བཏང་ཡ་ཡོད་པ་ཡིན་ནའི་ལས་རིམ་དེ་དང་མཐུན་པ་ཅིག་གི་སྐབས་ལ་དྲི་བ་བཏང་པ་ཡིན་ན་གོ་སྐབས་ཡོད་ཡོད་པ་རེད། དེའི་སྐབས་སུ་ལན་ཞུ་གི་ཡིན་ཟེར་ནས་འདི་གཅིག་ཞུ་ཡ་དང་མཉམ་དུ། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ཕལ་ཆེར་རང་བཙན་དང་དབུ་མའི་སྐོར་ལ་ཡ་ཐག་ཆོད་ཡ་གི་གོ་སྐབས་ཅིག་ཡིན་པའི་བཟོ་འདྲ་ཅིག་དེས་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་གྲོས་ཚོགས་དེ་ནང་ལ་ཐོན་ཡོང་གི་འདུག་བཅའ་ཁྲིམས་དང་སྒྲིག་གཞི་ཁག་འདི་ག་དེ་ཡག་པོ་བྱས་ནས་གཟིགས་པ་ཡིན་ན་དེ་ནང་ལོགས་ནས་གསལ་པོ་ཆགས་ཡོང་གི་རེད། དེ་སྐུ་དབང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྐུ་དབང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་དེ་བཅའ་ཁྲིམས་ཀྱི་དོན་ཚན་56གི་ནང་ལོགས་ལ་ཡང་བོད་དང་བོད་མིའི་གི་རྩ་དོན་དང་འབྲེལ་བའི་གི་གལ་ཆེའི་སྲིད་བྱུས་གཏན་འབེབས་ཆེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡང་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འཁྱེར་གནང་གི་ཡོད་ནའི་འདྲ་འདུག་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཀྱི་ཡོད་ན་འདྲ་འདུག་དེ་འདྲའི་གཅིག་གི་བརྒྱུད་ནས་ཨ་ནི་གྲོས་བསྡུར་གནང་གི་ཡིན་པ་ཡིན་ན་དེ་ག་རང་གི་ཐོག་ལ་གནང་མ་ཆོག་མ་རེད། སུ་གཅིག་གིས་གནང་ཆོག་གི་མ་རེད་ལབ་ཀྱི་ཡོད་མ་རེད། གྲོས་ཚོགས་ནང་ལ་གྲོས་བསྡུར་གནང་ནས་རྩ་འབོར་གྱི་གསུམ་ཆ་གཉིས་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་མང་མོས་འོས་བསྡུའི་ལམ་ལ་འགྲོ་ཡ་རེད། གྲོས་ཚོགས་མ་ཚོགས་པའི་སྐབས་ཡིན་ན་བཀའ་སྤྱི་གཉིས་གོ་བསྡུར་བྱེད་དགོས་ཀྱི་ཡོད་རེད། རྩ་འབོར་གྱི་གསུམ་ཆ་བཞི་ཚང་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་དེ་ག་དུས་ཡིན་ནའི་སུ་ཡིན་ནའི་བསྣམས་ཕེབས་ཆོག་ཡ་ཅིག་རེད་མ་གཏོགས་བསྣམས་ཕེབས་ཆོག་གི་མ་རེད་སུ་གཅིག་གིས་གསུང་གི་ཡོད་མ་རེད། གྲོས་ཚོགས་འགྲོ་ལུགས་འགྲོ་སྟངས་ཆ་ཚང་ཞིག་ཡོད་རེད། དེ་འདྲའི་གི་གོ་སྐབས་ཅིག་བླངས་བྱས་བསྣམས་ཕེབས་པ་འདྲ་བོ་བྱས་ན་གནད་དོན་དེ་ག་རང་གི་སྒང་ལ་གོ་བསྡུར་བྱས་ཐག་གཅོད་གནང་། ཨ་ནི་ཐག་གཅོད་ག་རེ་གནང་ཐུབ་ཀྱི་ཡོད་ནའི་གྲོས་ཚོགས་དེ་ནས་གོ་བསྡུར་གནང་བྱས་གནང་པ་འདྲ་བོ་བྱས་ན་ང་ཚོ་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་འགྲོ་གི་ཡོད་རེད། དེ་ཕྱིན་པ་ཡིན་ན་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་དེ་ཚད་དང་ལྡན་པ་ཡོང་གི་རེད། དེ་མིན་བྱས་གོ་སྐབས་ནམ་བྱུང་ལ་གྲོས་ཚོགས་འདི་ནང་ལ་གྲོས་གཞི་ག་འདྲ་ཅིག་སླེབས་པ་ཡིན་ནའི་ཨ་ནི་རང་བཙན་དང་དབུ་མ་རྐྱང་རྐྱང་ཅིག་བཤད་བསྡད་པ་ཡིན་ན། འདི་ང་ཚོ་བབས་ས་ག་བ་ཅིག་ལ་བབས་ཐུབ་ཀྱི་རེད། གཅིག་གཅིག་ལ་ཡ་སུན་པོ་བཟོ་ཡ་ཙམ་ཅིག་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ཡ་བརྡ་ལོག་སྤྲད་ཡ་དང་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་ལ་ཡ་གོ་བ་ལོག་པ་ཆགས་ཡ་གི་ཉེན་ཁ་འདྲ་བོ་དེ་ཡོད་ཡོད་པ་རེད། ད་རིང་གི་བགྲོ་གླེང་འདི་ཆ་ཚང་ཅིག་མགོ་ནས་མཇུག་བར་དུ་དཀྱུས་གཅིག་ལ་གཟིགས་པ་ཡིན་ན། གདུང་སེམས་མཉམ་སྐྱེད་ཀྱི། འདི་གདུང་སེམས་མཉམ་སྐྱེད་ཆགས་ཀྱི་འདུག་པས། བོད་ནང་ལོགས་ལ་ཡ་གོ་བརྡ་ག་འདྲ་ཞིག་སྤྲད་ཀྱི་འདུག་བཙན་བྱོལ་བོད་མི་རང་ལ་ཡ་གོ་བརྡ་ག་འདྲ་ཞིག་སྤྲད་ཀྱི་འདུག་དེའི་སྒང་ལ་ཡ་བསམ་གཞིག་ངེས་པར་དུ་གནང་དགོས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། བཀའ་མོལ་གྱི་ནང་ལ་སྐད་ཤུགས་ཆེན་པོ་ཐོག་ནས་ཡིན་ནའི་འདྲ་འདུག་སྐད་ཤུགས་ཆུང་ཆུང་གི་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་བཞག་པ་དེ་ཚོ་ལ་ཡ་སྟངས་འཛིན་བྱེད་ཡ་གི་ད་དུས་ཚོད་འདྲ་བོ་ཅིག་གྲོས་ཚོགས་འདི་ནང་ལ་ཤར་ཡོང་གི་འདུག་ད་ལྟ་བར་དུ་གྲོས་ཚོགས་འདི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཕོ་བྲང་གི་སྐོར་ལ་བཤད་ཆོག་གི་མེད་པའི་གནས་སྟངས་རེད། ད་གསུང་གི་ཡོད་རེད། མཚམས་ལས་བརྒལ་ནས་འགྲོ་གི་ཡོད་རེད། གསུང་བབ་དེ་ཚོ་ལ་བལྟས་པ་ཡིན་ན་ཕལ་ཆེར་རྒྱལ་བ་རིན་པོ་ཆེ་ལས་ལྷག་ཞིག་ཡིན། དེ་འདྲའི་དགོངས་མ་སྲིད་པ་དེ་འདྲའི་མི་འདུག་བསམ་བསམ་འདྲ་བོ་དེ་འདྲའི་ཚོར་བ་ཅིག་ཡོང་གི་འདུག་ད་དེ་འདྲའི་རང་བྱས་ནས་ང་ཚོ་མུ་མཐུད་ནས་ཕྱིན་པ་ཡིན་ན་མ་འོངས་པ་གྲོས་ཚོགས་གནས་བབ་དེ་ག་འདྲས་ཆགས་ཀྱི་རེད། གྲོས་ཚོགས་ལ་ཆེ་མཐོང་དེ་ག་འདྲས་ཡོང་གི་རེད། དེ་ཚོ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་སྤྱི་ཡོངས་ཀྱི་མཐོང་ཚུལ་ནས་བྱུང་སོང་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་གདུང་སེམས་མཉམ་སྐྱེད་དང་འབྲེལ་ནས་བཀའ་ཤག་གི་ངོས་ནས་ལན་འདེབས་ཀྱི་ཚུལ་དུ་མེད། ཡིན་ནའི་དགོངས་ཚུལ་གསུངས་བཞག་མཁན་ཚོ་གིས་དེའི་ནང་ལོགས་ནས་ལན་དེ་སོ་སོ་སོས་སྒྲུག་གནང་རོགས་གནང་། ལན་མ་རག་པ་ཡིན་ན། ཨ་ནི་དུས་ཚོད་གཞན་པ་ཅིག་ལ་གོ་སྐབས་བླངས་བྱས་ཡང་བསྐྱར་བཀའ་འདྲི་གནང་བ་ཡིན་ན་སྐབས་དེ་དུས་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། གཅིག་དེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་བོད་ཕྱི་ནང་གཉིས་ཀ་གི་བོད་མི་ཚང་མ་ལོག་གསལ་པོ་བྱས་ནས་རྩ་བའི་མ་ཕྱིན་པ་ཡོད་མ་རེད། ཡིན་ནའི་ད་ལྟའི་གི་གྲོས་ཚོགས་འདི་ནང་ལ་གསུང་བབ་བལྟས་ཡོང་དུས་ཙམ་པ་ལ་འདིར་བསྐྱར་ལྡབ་ཅིག་མི་བྱེད་ཀ་མེད་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག 59ལོར་བཙན་བྱོལ་ལ་སླེབས་པ་ནས་བྱས་ནས་1973 74བར་དུ་གཅིག་གིས་བོད་ལ་ཡང་རང་བཙན་གྱི་གནས་བབ་རང་གི་འཐབ་རྩོད་སྒང་ལ་མུ་མཐུད་ནས་རྒྱུན་འཁྱོངས་པ་རེད། སྐབས་དེ་དུས་ཙམ་པ་བོད་ནང་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། རྒྱ་ནག་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1973ལོ་མ་གཏོགས་ཐེངས་དང་པོ་ཡོ་རོབ་ལ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། 1979ལོ་མ་གཏོགས་ཅིག་ཨ་རི་ལ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། རང་དབང་མེད་སའི་ལུང་པ་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ནང་པའི་རྒྱལ་ཁབ་ཁག་ལ་1967ལོ་ལ་ཡང་ཆིབས་བསྒྱུར་གནང་ཡ་འགོ་ཚུགས་གནང་བ་རེད། ཡིན་ནའི་དེ་ཚོའི་གི་གནས་བབ་ག་འདྲ་ཡིན་མེད། རྒྱ་ཆེ་ས་ནས་ཁྱོན་ཡོངས་ནས་གཟིགས་ནས་ཨ་ནི་དབུ་མའི་ལམ་གྱི་ལམ་ཁ་ཞིག་སྒང་ལ་འགྲོ་དགོས་ཀྱི་འདུག་ཟེར་ནས་དགོངས་པ་འཆར་ཡ་དེ་1973 74ནས་བྱུང་ཟེར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ད་ཡང་ནས་ཡང་དུ་མི་མང་འདུ་འཛོམས་ས་ལ་ཡ་བཀའ་སློབ་གནང་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་1978 79ལ་རང་བཙན་མ་ཡིན་པའི་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་ཟེར་ཡ་ཏེང་ཞའོ་ཕིང་སྐད་ཆ་དེ་ང་ཚོ་ཚང་མ་ལོག་རྒྱུས་ཡོད་རེད། དེ་ནས་མར་བྱས་ནས་87ལོ་ལ་ཞི་བའི་དོན་ཚན་ལྔ་དང་88ལོ་ལ་ཡ་སི་ཊ་ར་སི་བྷག་གྲོས་འཆར་དོན་ཚན་ལྔ་པ་དེ་ལ་ཡ་རྒྱས་བཤད་བསྐྱོན་པའི་ཐོག་ནས་བཏོན་གནང་བ་དེ་ཚོས་རྐྱེན་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཡག་འབུལ་བཞེས་མཛད་ཡག་གི་རྒྱུ་རྐྱེན་གཅིག་འདི་ཆགས་ཀྱི་ཡོད་རེད། རྒྱ་ཆེ་ས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས། འཛམ་བུ་གླིང་འདིའི་དཀའ་རྙོག་ག་རེ་ཡིན་པ་ཡིན་ནའི་འཚེ་བ་མེད་པའི་ཐོག་ནས་དང་གཉིས་སྨན་གྱི་ཐོག་ནས་སེལ་དགོས་ཡག་རང་རྒྱལ་གཞན་ཕམ་མ་ཡིན་པ། དེ་ཚོའི་ཐོག་ལས་ད་འགྲེལ་བཤད་རྒྱག་མཁན་སྣ་ཚོགས་ཡོང་གི་རེད་བ། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་ག་རེ་བཞེས་པ་ཡིན་ནའི། དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ། སྒྲུབ་ཐུབ་ཡག་གི་གནས་བབ་ཅིག་སྒང་ལ་དགོངས་པ་བཞེས་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་བོད་ཆོལ་ཁ་གཅིག་གི་ཆེད་དུ་མ་ཡིན་པ། བོད་ཆོལ་ཁ་གསུམ་ཀ་ལ་ཡང་ང་ཚོ་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་སྲིད་བྱུས་ཅིག་ཟིན་གནང་ཡོད་རེད། དེ་དགོངས་པ་བཞེས་དགོས་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་99གྲངས་ནང་ལོགས་ནས་ནི་རེད།88གྲངས་ནང་ལོགས་ཡིན་པ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ཕར་ཚུར་ཐུག་ཡས་དང་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་རེད། 99གྲངས་ནས་བོད་ནང་ལོགས་ནས་ཚུར་མང་པོ་ཡོང་ཐུབ་ཡས་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་ཡོང་པ་རེད། དེ་ཚོའི་མཁྱེན་དགོས་ཡས་དེ་གལ་ཆེན་པོ་རེད། ད་དེ་ཚོ་གནས་ཚུལ་རེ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 ་བྱས་ནས་ངས་བཤད་མ་དགོས་བྱས། ཡིན་པ་ཡིན་ནའི་སྲིད་བྱུས་འདི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཆགས་བསྡད་ཡོད། 93 94ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་ལོགས་ལ་གསུངས་ཡོད་རེད། མ་འོངས་པའི་བོད་པའི་གི་འཐབ་རྩོད་ཀྱི་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་དགོས་ཀྱི་ཡོད་མེད་དེ་མང་ཚོགས་ལ་སྐད་ཆ་དྲི་གི་ཡིན་ཟེར། སྐབས་དེ་དུས་མ་འོངས་མང་མོས་འོས་བསྡུ་གི་ལས་རིམ་ཅིག་བསྒྲིགས་པ་རེད། ཡིན་ནའི་མང་མོས་འོས་བསྡུ་གི་ལས་རིམ་མ་འགྲོ་སྔོན་ལ་མང་ཚོགས་ཀྱི་བསམ་ཤོག་བསྡུས་པའི་ཐོག་ནས། བསམ་ཤོག་མང་ང་གང་ཡིན་པ་འདིའི་སྒང་ལ་ཡ་འགྲོ་ཡ་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་99ལོ་ལ་སྤྱི་མོས་ཀྱི་གྲོས་ཆོད་བཞག་ཡོད་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་ལ་ནན་བརྗོད་གནང་ནས་ད་ག་རང་ལ་ཕེབས་ཀྱི་ཡིན་ཟེར་ནས་བཀའ་ཕེབས་ནས་ད་ལྟ་ང་ཚོ་མུ་མཐུད་ནས་ད་ག་རང་འགྲོ་བསྡད་ཡོད་རེད། དེ་སུ་གཅིག་གིས་འགྱུར་བ་བཏང་ཆོག་གི་མ་རེད་ཟེར་ནས་སུ་གཅིག་གིས་ལབ་ཀྱི་ཡོད་མ་རེད། ཡིན་ནའི་ཁོ་འགྲོ་ལུགས་འགྲོ་སྟངས་དེ་ཚད་ལྡན་བྱས་ནས་འགྲོ་བ་ཡིན་ན་གྲོས་ཚོགས་ནང་ལ་ག་ཚོད་ཅིག་གསུང་དགོས་ཀྱི་འདུག་ལམ་ཁ་དེ་ག་འདྲས་ཞིག་འདུག་དེ་ཚོ་ཆ་ཚང་ཅིག་བྱས་པ་ཡིན་ན་ཁོ་མང་མོས་ཐག་གཅོད་རེད། ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་རེད། དེ་འདྲས་ཅིག་ཡར་བསྣམས་ཕེབས་ནས་ཡིན་པ་ཡིན་ན་དེ་ཕན་ཐོགས་ཅིག་ཡོང་གི་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་འདུག་བྱས་ནས་རྩོད་པ་རྐྱང་རྐྱང་བྱས་ནས་ཕར་བཤད་ཚུར་བཤད་བབས་ས་གང་ཡང་མེད་པ་ཅིག་ནང་ཁུལ་འཁོན་འཛིན་མང་དུ་འགྲོ་ཡ་དང་། ཨ་ནི་ཁ་ནས་བཤད་ཡ་འདི་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་འདུག་ཟེར་ནས་བཀའ་ཤག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་གྲོས་ཚོགས་རང་ནང་ལོགས་ལ་ག་འདྲས་ཡོང་གི་འདུག་ཕྱི་ནས་ལྟ་མཁན་གཅིག་གིས་ད་ཚོད་དཔག་བྱེད་ཐུབ་ཡ་གི་གནས་སྟངས་ཅིག་རེད་བ། འདི་ལ་ཡ་མཁས་པ་ཞེ་པོ་ཅིག་དགོས་ཀྱི་མི་འདུག་བ། འོ་དེ་འདྲས་ཀྱི་གནས་སྟངས་ཕྱིན་པ་སོང་ཙང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་འདི་ཁོ་གཏན་ལ་ཕབ་བཞག་པའི་སྲིད་བྱུས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་ཡོད་ཟེར་ནས་སྔོན་མ་ནས་བཀའ་གནང་ཡོང་། དེ་གྲོས་འགོ་བཏོན་མཁན་དེ་ང་ཡིན། བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ། མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་བྱས། ད་ད་ལྟ་འདི་སྒང་ལ་འགྲོ་བསྡད་ཡོད་དུས་ཙམ་པ་ལ་མ་འོངས་པ་ལམ་ཁ་སྟོན་དགོས་ཀྱི་ཡོད་པ་ཡིན་ནའི་ཁོ་བརྒྱུད་རིམ་གཅིག་དང་ཁྲིམས་ལུགས་གཞི་བཟུང་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད་བྱས་ནས་འདི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་འདི་གསལ་པོ་བྱས་ནས་མཁྱེན་པ་གཅིག་བྱུང་བ་འདྲ་བོ་བྱས་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ། ད་ད་ལྟ་གྲོས་ཆོད་གྲོས་འཆར་འདིའི་ནང་ལོགས་ལ་ནང་དོན་སྤྱི་འཐུས་རྒྱུན་ལས་ངོས་ནས་སྐུ་ལས་མང་པོ་ཞིག་བསྐྱོན་བྱས། གང་ལྟར་ནང་དོན་མང་པོ་ཅིག་བྲིས་གནང་ཡོད་རེད། ཆ་ཚང་བ་ཅིག་བྲིས་དགོས་ཀྱི་ཡོད་ན་ང་ཚོ་ཤོག་གུ་དེ་གའི་ནང་ལོགས་ལ་ཤོང་ཡ་ཡོད་མ་རེད། ད་འདི་ནང་ལོགས་ལ་ཆད་པ་དང་ལུས་པ་དང་ཡང་གལ་ཆེ་ཆུང་སོ་སོའི་གི་ལྟར་སྣང་གི་ཐོག་ནས་མ་ཚུད་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་རྒྱ་ཆེ་ས་ནས་ཁོ་ཤོག་གྲངས་མང་པོ་ཅིག་གི་ནང་ལོགས་ལ་སྙིང་བསྡུས་བྱས་བྱས་ཨ་ནི་འདུག་སེ་བྱས་ནས་བྲིས་བྱས་ད་ད་ལྟ་གྲོས་ཆོད་འདི་འདྲ་ཅིག་ཕེབས་བསྡད་ཡོད་རེད། དཔེར་ན་ཉེ་བའི་ཆར་ལ་རྒྱ་ནག་གི་ད་ལྟ་National Ethnic Affairs Commission ད་ཁོ་ཚོས་ཀྱི་བྱས་པ་ཡིན་ན་ང་ཚོ་ལ་གྲངས་ཉུང་མི་རིགས་ཀྱི་ངོ་བོ་ལ་ལྟ་གི་ཡོད་རེད། ཡིན་ནའི་ང་ཚོའི་བོད་པའི་འཐབ་རྩོད་འདི་གྲངས་ཉུང་མི་རིགས་ཀྱི་གཅིག་པུ་གི་འཐབ་རྩོད་མ་རེད། གདོད་མའི་མི་རིགས་གཅིག་པུ་གི་འཐབ་རྩོད་མ་རེད། འགྲོ་བ་མིའི་ཐོབ་ཐང་གཅིག་པུ་གི་འཐབ་རྩོད་མ་རེད། ཁོར་ཡུག་གཅིག་པུ་གི་འཐབ་རྩོད་མ་རེད། ཆོས་དད་རང་དབང་གཅིག་པུ་གི་འཐབ་རྩོད་མ་རེད། དེ་ཚོ་ཚང་མ་ལོག་རེད། བོད་པའི་གི་འཐབ་རྩོད་དེ་རྒྱ་ཆེ་ས་ནས་ཁྱོན་ཡོངས་ནས་ལྟ་དགོས་ཀྱི་ཡོད་རེད་མ་གཏོགས། ཡང་སྐབས་རེ་སྐབས་རེ་བོད་ཀྱི་གནད་དོན་དེ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཅིག་པུ་ཡིན་པའི་བཟོ་འདྲ་ཅིག་ཁོར་ཡུག་གི་གནད་དོན་གཅིག་པུ་ཡིན་པའི་བཟོ་འདྲ་ཅིག་འདི་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ལྟ་སྟངས་དེ་རྒྱ་ཆེ་ས་ནས་ལྟ་གི་ཡོད་ཟེར་ནས། ད་ད་ལྟ་གྲངས་ཉུང་མི་རིགས་ཀྱི་ཚན་པ་དེ་གི་འགན་འཛིན་པེང་ཡུ་ཟེར་མཁན་དེ་གིས་ཉེ་ལམ་སློབ་དེབ་གསར་པ་ཅིག་གསར་རྩོམ་བྱས་ཡོད་རེད། སྤྱི་ཟླ་2པའི་ནང་ལ་འགྲེམས་སྤེལ་བྱས་ཡོད་རེད། ཁ་སང་ཉེ་ཆར་རང་པེ་ཅིང་ལ་ཚོགས་འདུ་ཚོགས་པ་རེད། དེའི་སྐོར་ལ་མདང་དགོང་གནས་ཚུལ་ཐོན་ཡོང་གི་འདུག་ད་དེ་ཚོ་གྲངས་ཀ་འདི་2014ལོ་ལ་ཞི་ཅིན་ཕིང་གིས་Community for the Chinese People, Chinese Nation ལབ་ནས་རྒྱ་ནག་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་མང་ཚོགས་ཟེར། ད་འདིའི་སྒང་ལ་ཨ་ནི་ཚིག་དེ་བ་དེ་ནས་བསྣན་བྱས། འདི་ལ་གཞི་བཅོལ་ནས་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལག་ལེན་བསྟར་ནས་ད་ལྟ་དངོས་སུ་རྒྱ་ནག་གཞུང་གི་དམར་ཤོག་གི་སྒྲིག་འཛུགས་ཡོངས་རྫོགས་ཀྱི་སློབ་སྦྱོང་བྱེད་དགོས་ཡས་ཀྱི་སློབ་དེབ་ཀྱི་ངོ་བོ་ཐོག་ལ་བཟོས་ཡོང་གི་རེད། དེ་འདི་ད་ལྟ་བར་དུ་རྒྱ་ནག་གཞུང་གིས་མི་རིགས་མཉམ་བསྲེས་བཏང་ཡས་ཀྱི་སྲིད་ཇུས་དམར་རྗེན་དུ་མ་ཡིག་ཐོག་ནས་བཀོད་བྱས་ཐོན་ཡས་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ད་དེ་ཚོའི་སྲིད་ཇུས་ཀྱི་འོག་ནས་ང་ཚོ་བོད་ལ་ཤུགས་རྐྱེན་ག་རེ་ཐེབས་ས་རེད། ག་རེ་ཐེབས་ཀྱི་འདུག་འདི་ལ་ཡ་གྲངས་ཉུང་མི་རིགས་ཟེར་མཁན་དེ་མེད་ཟེར་གྱི་ཡོད་རེད། མི་རིགས་གཅིག་ཡིན། འཛམ་བུ་གླིང་ཡོངས་རྫོགས་མི་རིགས་སྣ་མང་གི་ལམ་ཁ་སྒང་ལ་འགྲོ་གི་ཡོད་རེད། Multiculturalism སྒང་ལ་འགྲོ་གི་ཡོད་རེད། རྒྱ་ནག་གཅིག་པོ་གཅིག་མི་རིགས་གཅིག་རིག་གཞུང་གཅིག་སྐད་ཡིག་དང་ཆོས་དང་ཚང་མ་ལོག་དམར་ཤོག་གི་ཨ་ནི་ད་ཚོན་ཁྲ་འདྲ་པོ་ཅིག་ཡོད་དགོས་ཡ་གི་གནས་སྟངས་ཤིག་གི་འོག་ལ་འགྲོ་བསྡད་ཀྱི་ཡོད་རེད། འདི་ཚོ་ལ་ང་ཚོ་ག་འདྲས་གདོང་ལེན་བྱེད་དགོས་རེད། སྲིད་ཇུས་འདི་ཚོ་ལག་བསྟར་ག་པར་བྱེད་ཀྱི་འདུག་ཚོད་ལྟ་ག་པར་བྱེད་ཀྱི་འདུག་དེ་ཚོ་ང་ཚོ་ཤེས་པ་བྱས་བྱས། ཨ་ནི་སྔོན་འགོག་ལས་ཀ་ག་འདྲས་བྱེད་དགོས་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ལ་ངོ་སྤྲོད་ག་འདྲས་བྱེད་དགོས་ཀྱི་འདུག་བོད་ནང་ལ་ཤུགས་རྐྱེན་ག་འདྲས་ཐེབས་ས་རེད། དེ་ཚོ་ཚང་མ་ལོ་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད། གནས་ཚུལ་ཆུང་ཙག་ཆུང་ཙག་མང་པོ་ཞུ་ཡ་ཡོད། ཉི་མ་རྟག་པར་ཞིག་ཉན་གྱི་ཡོད། གནས་ཚུལ་བཤད་ག་སུ་ཡོང་གི་ཡོད་པ་ཡིན་ན་དེ་ཚོ་རྩ་ནས་ཉན་གྱི་ཡོད། བདེ་སྲུང་གིས་གནས་ཚུལ་མཁོ་སྒྲུབ་གནང་གི་ཡོད་རེད། འདི་གས་ཆ་ཚང་ལོག་ཅིག་བལྟས་བྱས། ཨ་ནི་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་སྒང་ལ་ང་ཚོ་བསམ་ཞིབ་བྱེད་དགོས། ད་ཉེ་བའི་ཆར་རང་ལ་གནས་ཚུལ་དེ་འདྲས་ཐོན་ཡོང་གི་ཡོད་དུས་ཙམ་པ་དེ་ཚོ་སྐོར་ལ་ཡང་ང་ཚོ་ཏོག་ཙམ་ཞིག་གོ་བསྡུར་འདྲ་བོ་མང་དུ་བྱུང་ཐུབ་པ་ཡིན། ད་དེ་འདྲས་བྱེད་ཡོང་གི་འདུག་དེ་ལ་ང་ཚོ་ག་འདྲས་བྱེད་དགོས་རེད་ཟེར་ན་དེ་ཚོ་དངོས་གནས་དྲང་གནས་གདུང་སེམས་མཉམ་སྐྱེད་ཀྱི་སྐད་ཆ་རེད་བ། དེ་ཡིན་དུས་ཙམ་པ་བོད་ནང་ལོགས་ཀྱི་གནས་ཚུལ་ཁ་སང་འདི་བ་བཀའ་མོལ་ཞུ་མཁན་བྱུང་བ་རེད། གང་ལྟར་ཆུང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 ་ནས་ཡིན་པ་ཡིན་ནའི་འགྲོ་འོང་གི་གནས་ཚུལ་ཡིན་པ་ཡིན་ན་འདྲ་འདུག་ད་ལྟ་བོད་ནང་སྡེ་དགེ་ནང་ལ་བྱུང་བཞག་པའི་གནས་ཚུལ་ཡིན་པ་ཡིན་ནའི་འདྲ་འདུག་ཆ་ཚང་ལོག་ལ་བལྟས་བྱས་བསྡད་ཡོད། གྲོས་ཚོགས་འདི་ནང་ལ་བཀའ་ཤག་གིས་བྱེད་ཀྱི་མི་འདུག་ཟེར་ཡ་འདི་གསུང་གི་ཡོད་རེད། བཀའ་ཤག་གིས་ག་རེ་བྱས་མ་བྱས་ཟེར་མཁན་འདི་ཁག་ཅིག་མངོན་ཡ་ཅིག་རེད། ཁག་ཅིག་མི་མངོན་པ་རེད། དེའི་ནང་ནས་ལྷག་པར་དུ་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཀྱི་ཁྱད་པར་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་གཞུང་དང་གཞུང་འབྲེལ་མ་ཡིན་པ་གཉིས་དེ་མཉམ་བསྲེས་བཏང་བ་ཡིན་ན་གཞུང་མ་གཞུང་ག་རེ་རེད། གཞུང་འབྲེལ་མ་ཡིན་པ་ག་རེ་རེད། གཞུང་ཁོངས་མ་ཡིན་པ་ག་རེ་རེད་ཟེར་ནས་དབྱེ་བ་ཕྱེ་དགོས་བྱུང་ན་དེ་ཁག་པོ་ཆགས་ཀྱི་ཡོད་རེད། ང་རང་ཚོའི་གི་ལྟ་སྟངས་དེ་བོད་མིའི་སྒྲིག་འཛུགས་འདི་ང་རང་ཚོའི་གཞུང་གཅིག་ངོ་བོ་ཐོག་ནས་ལྟ་ནས་འགྲོ་གི་ཡོད་རེད། རྒྱལ་ཁབ་གཞན་པ་གིས་ང་ཚོ་ལ་ངོ་བོ་ག་འདྲ་ཞིག་ལྟ་གི་ཡོད་མེད་ཟེར་ཡ་དེ་ཡང་མཚམས་མཚམས་ངས་གཞུང་གཞན་པ་ཚོ་ལ་བཤད་ཀྱི་ཡོད། ཁྱེད་རང་ཚོ་སྐབས་གཅིག་ལ་ང་ཚོ་བཙན་བྱོལ་གཞུང་དུ་གཞུང་ཡིན་པ་འདྲ་བོ་ཞིག་ཡང་ཁོ་འགྲེལ་བཤད་རྒྱབ་སྟངས་གཅིག་གི་ཁེ་ཕན་ཞིག་ཡོད་པ་ཡིན་ན། ཡང་སྐབས་གཅིག་ལ་དེ་གཞུང་མ་ཡིན་པ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་པའི་ངོ་བོ་གི་ལྟ་སྟངས་ཅིག་ཡོང་གི་འདུག་ད་ཟེར་ནས་གཞུང་ཁ་ཤས་ལ་འགྲེལ་བཤད་རྒྱག་དགོས་ཐུག་གི་འདུག་དེ་ཚོ་གནས་སྟངས་ཚོ། འོ་དེ་འདྲའི་གི་གནས་སྟངས་ཡོད་རེད་དེ། ཡིན་ནའི་ང་རང་ཚོ་གི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་བོད་མིའི་སྒྲིག་འཛུགས་འདི་གཞུང་གཅིག་གི་ངོ་བོ་ལྟ་གི་ཡོད་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སུ་གཅིག་ལ་ད་ལྟ་བར་དུ་བཀའ་ཤག་སྐབས་16་པ་སླེབས་པ་ནི་ཁྱེད་རང་ཚོ་ལས་འགུལ་སྤེལ་ཆོག་གི་མ་རེད་ད། ལས་འགུལ་སྤེལ་བ་ཡིན་ན་ངོ་བོ་འདི་འདྲས་སྤེལ་དགོས་རེད་ད། གཞན་པ་སྤེལ་ཆོག་གི་མ་རེད་ད། ཚིག་གཅིག་ཞུས་མ་མྱོང་། གཞུང་ཁོངས་མ་ཡིན་པའི་གི་ལས་འགུལ་སྤེལ་གི་ཡོད་པ་ཡིན་ནའི་ཁོ་རང་ཚོས་འགན་འཁུར་བྱས་འགན་བཞེས་བྱས་སྤེལ་གི་ཡོད་རེད། ལས་འགུལ་མ་སྤེལ་བ་ཡིན་པ་ཡིན་ནའི་ཁོ་རང་ཚོས་ཐག་གཅོད་ཞུ་དབང་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་དེ་བོད་མིའི་སྒྲིག་འཛུགས་ཀྱིས་འདི་བྱེད་དང་འདི་མ་བྱེད་གང་ཡང་ཞུ་གི་མེད། དེ་སོ་སོ་སོ་ལས་འགན་མཁྱེན་པའི་ཐོག་ནས་ཞབས་སྟེགས་སྒང་ལ་བཞུགས་ཡོད་པའི་སོང་ཙང་འདི་ལབ་དགོས་ཡ་གི་དགོས་པ་རྒྱུ་མཚན་ཞིག་གས་མཐོང་གི་མེད། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དཔེར་ན། ད་ལྟ་སྡེ་དགེ་དང་འཇོ་མདའ་གི་བར་ལ་ད་འབྲི་ཆུ་ཤར་ནུབ་ཀྱི་བར་དེ་རེད། དེ་ལ་ད་ལྟ་སྐམ་ཐོག་གི་ཆུ་མཛོད་རྒྱག་ཡ་སྐོར་འདྲ་བོ་ཕྱིན་པ་ཡིན་ན། སྤྱི་ཟླ་2་པའི་ཚེས་14་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ནས་བྱས་བྱས་མཐོང་སོང་། ཡིན་ནའི་གནས་ཚུལ་འདུག་ཐོན་པ་དང་ལམ་སང་ཁ་རྒྱག་ཡ་གི་གནས་སྟངས་མི་འདུག་ག་རེ་ཟེར་ན་གནས་ཚུལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ག་རེ་ཆགས་འདུག་ག་འདྲས་ཆགས་འདུག་ད་འདིའི་སྒང་ལ་ཞིབ་འཇུག་བྱེད་ཡ་ལ་ང་ཚོ་ལག་པ་སྙོབ་ཀྱི་ཡོད་རེད་སྙོབ་ཀྱི་ཡོད་མ་རེད། དེ་ཚོ་གནས་སྟངས་རེད། ང་ཚོ་དེ་ར་བ་ན་ཡོད་དེ་ངས་ཚང་མ་ལོ་འབྲེལ་བ་ཡོད་རེད་རྒྱུས་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་བར་དུ་ག་ཚོད་ཧ་གོ་ཐུབ་ཀྱི་ཡོད་རེད། བྱས་ཙང་2་པའི་ཏ་རིག་14་ལ་གནས་ཚུལ་འདི་བྱུང་བ་ནས་བྱས་ནས་བསམ་བློ་བཏང་བསྡད་ཡོད། གནས་ཚུལ་འཕར་མ་ག་རེ་ཡོང་གི་འདུག་ལྟ་བསྡད་ཡོད། དེ་ནས་2་པའི་20་ལ་གནས་ཚུལ་ཐོན་པ་རེད། 2་པའི་20་ལ་བཀའ་ཤག་ཚོགས་པ་ཡིན། བཀའ་ཤག་ཚོགས་པའི་སྐབས་དེ་ལ་དེའི་སྐོར་ལ་ནན་ཏན་གྱིས་བདེ་སྲུང་བཀའ་བློན་ལ་མངགས་ཡ་བྱུང་། ད་དེའི་གནས་ཚུལ་དེ་ཞིབ་ཕྲ་ཅིག་ག་འདྲས་ཡོང་གི་འདུག་དེ་ཚོ་ཚང་མ་ལོ་རྩད་གཅོད་བྱས་བྱས་ང་ཚོ་གང་ཐུབ་ཐུབ་ཅིག་མགྱོགས་པོ་ཅིག་ཤེས་དགོས་ཀྱི་འདུག་དེ་ཚོ་མངགས་པ་ཡིན། ཕྱི་དྲིལ་བཀའ་བློན་གྱིས་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ང་ཚོ་བཀའ་ཤག་ནང་ལ་གོ་བསྡུར་བྱུང་བ་རེད། དེ་ནས་ཚེས་21་ལ་ཕར་ལྡི་ལིར་ཐོན་པ་ཡིན། ཚེས་22་ལྡི་ལི་ནས་ཕར་ཕྱིན་ནས་ཡོ་རོབ་ལ་འབྱོར་བ་རེད། 23 24 25་ཉི་མ་གསུམ་རིང་ག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཚོགས་པ་རེད། ཚོགས་ཆེན་ཚོགས་པ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་དང་ལས་བྱེད་ཕྱི་དྲིལ་ལས་བྱེད་ཡོངས་རྫོགས་ཕ་གིར་ཕེབས་བསྡད་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ནའི། ཚེས་23 24་གི་ཉིན་མོ་དེ་ཉི་མ་གཉིས་པ་དེ་ལ་ང་ཚོས་འབྲེལ་ཡོད་ལ་ཕར་ཚུར་གོ་བསྡུར་བྱས་རྗེས། ཨ་རིའི་གི་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛེ་ཡ་ཁོ་རང་གིས་དེའི་སྐོར་དེ་ལ་ཊུ་ཝིཊ་གནང་ཡོད་རེད། དེ་ང་ཚོ་མཉམ་དུ་སྐད་ཆ་བྱུང་བྱས་གནང་བཞག་པ་ཅིག་རེད། ཚེས་25་ཉིན་མོ་དེ་ལ་གནང་ཡོད་རེད། 24་ལ་བཀའ་མོལ་བྱུང་བ་རེད། ཚེས་25་དེ་རྒྱལ་སྤྱིའི་གྲོས་ཚོགས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་ཉིན་མཐའ་མ་དེ་རེད། གྲོས་ཆོད་བཞག་ཡ་དང་བསྒྲགས་གཏམ་སྤེལ་ཡ་དེ་རེད། དེའི་ནང་ལོགས་ལས་ཟུར་དུ། ཉེ་ཆར་རང་སྡེ་དགེ་ལ་བྱུང་བཞག་པའི་གནས་ཚུལ་འདི་ཆུ་མཛོད་དང་འབྲེལ་བའི་གནས་ཚུལ་འདི་སྒང་ལ། རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གྱི་ངོ་བོ་ཐོག་ནས་ཨ་ནི་བསྒྲགས་གཏམ་ཅིག་སྤེལ་བ་རེད། དེའི་ནང་ལོགས་ལ་སྲིད་སྐྱོང་གིས་ག་རེ་ལབ་ཡོད་པ་དེ་འཁོད་ཡོད་རེད། དེ་ཚོགས་ཆེན་ངོས་ནས་གཏན་འབེབས་བྱས་རྗེས་འདི་རྒྱ་ཁྱབ་ཤུགས་ཆེན་པོ་འགྲོ་ཐུབ་ཡོད་རེད། དེའི་རྗེས་ལ་ཚོགས་བཅར་བ་ཚོས་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ངོ་རྒོལ་བྱེད་གར་ཕྱིན་པ་རེད། དེ་ནས་ད་ལྟ་ལངས་བསྡད་མཁན་སྲིད་སྐྱོང་འདྲ་བོ་ཕྱིན་པ་ཡིན་ན་ཧོ་ལན་དང་ཧོ་ལན་ལ་ཕྱིན་ཚུར་རྒྱ་གར་ཚུར་ལོག་ཡོང་པ་ཡིན། དེ་ནས་འཛིན་སྐྱོང་གི་ལས་ཀ་བྱེད། དེ་ཚུར་སླེབས་པའི་རྗེས་ལ་བཀའ་ཤག་ཚོགས་པའི་སྐབས་ལ་དེའི་སྒང་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་ཡོངས་རྫོགས་སྐད་ཆ་དྲིས་པ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་དང་དོན་གཅོད་རྣམ་པ་ཚོ་ཚེས་27 28 29་ཉི་མ་གསུམ་རིང་ག་དོན་གཅོད་ཚོགས་འདུ་ཚོགས་པ་རེད། ཉི་མ་གཉིས་དོན་གཅོད་ཚོགས་འདུ་དང་ཉི་མ་གཅིག་རྒྱལ་ཁབ་གཞན་པ་ལ་འབྲེལ་བ་བྱེད་སྟངས་ཀྱི་སྐོར་ལ་ཡང་ཟབ་སྦྱོང་འདུག་བྱས་ནས་ཚོགས་འདུ་ཚོགས་པ་རེད། སྐབས་དེ་དུས་ཀྱི་གནས་ཚུལ་དེ་ཚོ་རྒྱལ་ཁབ་གཞན་པ་ལ་ག་འདྲས་ཞུ་དགོས་ཀྱི་ཡོད་མེད་སྐོར་ལ་གོ་བསྡུར་བྱུང་ཡོད་རེད། དེ་ནས་ཚུར་ཕེབས་ནས་ཡང་བསྐྱར་གནས་ཚུལ་ག་རེ་ཡོད་པ་འདི་གའི་ཚང་མ་རྟོག་ཞིབ་བྱས་ནས། ཉི་མ་ཁ་ཤས་ཤིག་རིང་ག་ལ་གནས་ཚུལ་མཁོ་སྒྲུབ་བྱས་རྟོག་ཞིབ་བྱས་ནས། ཕྱི་ཟླ་10པའི་གི་ཚེས་7ཉིན་མོ་དེ་ལ། ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས། ཕྱི་ཟླ་3པའི་གི་ཚེས་7ཉིན་མོ་དེ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས། ལྡི་ལི་དོན་གཅོད་གཙོས་པའི་གི་གཞུང་ཚབ་ཁག་ཚང་མ་ལོག་ལ་ཡི་གེ་བཏང་བྱས། འདིའི་རྒྱབ་ལོགས་ལ་སྙན་ཞུ་ངོ་མ་དེ་སྦྱར་ནས། ཨ་ནི་གཞུང་ཚབ་དོན་གཅོད་ཁག་ཚང་མ་ལོག་ལ་འབྲེལ་བ་བྱེད་ཡ། ལྡི་ལི་དོན་གཅོད་ཀྱིས་ད་ལྟ་བར་དུ་གཞུང་ཚབ་52ཅིག་ལ་འབྲེལ་བ་བྱས་ཤག་དེའི་ནང་ནས་ལན་རག་པ་དེ་འདྲས་ཧོ་ལི་སི་ནས་ལན་བྱུང་ཤག་ཌེན་མཱག་ནས་ལན་བྱུང་ཤག་དེ་ཚོ་སྒང་ལ་ཡང་ང་ཚོ་དོ་སྣང་བྱེད་ཀྱི་ཡོད། ལྟ་གི་ཡིན། བྱས་ནས། འདུག་བྱས་ནས་བཀའ་ཤག་དང་འཛིན་སྐྱོང་གི་ངོས་ནས་ལས་ཀ་མ་བྱེད་བསྡད་བསྡད་པ་དེ་འདྲ་མ་རེད། ད་ཡིན་ནའི་དེ་འདྲ་བྱེད་ཀྱི་ཡོད་ཟེར་ནས་ཚང་མ་ང་ཚོ་ཡོངས་ཁྱབ་བྱས་ནས་འགྲོ་བསྡད་ཀྱི་ཡོད་མ་རེད། གཅིག་བྱས་ན་དེ་ཚོའི་སྐོར་ལ་མ་མཁྱེན་པ་ཡིན་འགྲོ། ཚུར་ནེ་དར་ལེན་ནས་ཚུར་འབྱོར་བྱས་Voice of Tibet ནང་ལོགས་ལ་ད་ལྟ་ང་ཚོ་དེ་Tibet Online ལས་དེའི་སྐོར་དེ་བཤད་ཡོད། Radio Free Asia ལས་བཤད་ཡོད། Voice of America ལས་བཤད་ཡོད། རྣམ་པ་ཚོ་མ་གཟིགས་པའི་གི་རྒྱུ་མཚན་ལ་བརྟེན་ནས་བཀའ་ཤག་གིས་བྱས་མེད་པ་དེ་ཁྱབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་བཀའ་ཤག་གིས་མ་བྱས་བྱས་རྩ་བ་ཉིད་ནས་བསྡད་མེད་ད། ད་ངས་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་སོང་། ལས་འགུལ་སྤེལ་སྟངས་རྣམ་པ་མང་པོ་རེད། ལམ་ཁ་ལ་མར་ཐོན་ལས་འགུལ་སྤེལ་སྟངས་རེད། ང་ཚོའི་བཀའ་ཤག་གིས་ལས་ཀ་ག་རེ་བྱས་པ་ཡིན་ནའི་སྲིད་བྱུས་ལ་འགྱུར་བ་ཐེབས་ཐུབ་ས་ག་འདྲས་བྱེད་དགོས་ཀྱི་འདུག་དེའི་སྒང་ལ་ཤུགས་རྒྱབ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་བཀའ་ཤག་གི་ངོས་ནས་ལས་ཀ་བྱེད་ཡ་དེ་བཀའ་ཤག་གི་ངོས་ནས་བྱེད། འཛིན་སྐྱོང་བཀའ་ཤག་གི་ངོས་ནས། བོད་མིའི་སྒྲིག་འཛུགས་ཀྱི་ཁྱོན་ཡོངས་ནས་སྤྱི་འཐུས་རྣམ་པ་ཚོ་གིས་གནང་དགོས་ཡ་ཡོད་ན་རྣམ་པ་ཚོ་གོ་བསྡུར་གནང་བྱས་གནང་དགོས་ཡ་ཅིག་རེད། དེ་ནས་མང་ཚོགས་ཀྱིས་ག་རེ་གནང་དགོས་ཀྱི་འདུག་དེ་མང་ཚོགས་ཀྱིས་གནང་བསྡད་ཀྱི་རེད། ཡིན་གཅིག་མིན་གཅིག་གཅིག་གིས་གཅིག་ལ་བརྒྱུད་སྐུལ་བྱེད་དགོས་ཡ་གི་སྐད་ཆ་མ་རེད། ཡིན་གཅིག་མིན་གཅིག་ཚང་མ་ལམ་ཁ་ལ་ཐོན་དགོས་ཡ་གི་སྐད་ཆ་མ་རེད། བྱས་ཙང་ལས་འགུལ་སྤེལ་སྟངས་ཚོ་ཡིན་ནའི་རྣམ་པ་མང་པོ་ཡོད་པ་དང་། རྣམ་པ་མང་པོའི་ནང་ལོགས་ནས་ཤུགས་ཆེ་ཤོས་དེ་ཆབ་སྲིད་མི་སྣ་དང་། རེད་བ། ཕྱི་སྲིད་ལས་ཁུངས་དང་། ཨ་ནི་བློ་འདོན་ལྟེ་གནས་ཁང་དང་བརྒྱུད་ལམ་ཁག་ཚོ་ལ་ཡ་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདས་པའི་ལོ་གཅིག་ལྷག་རིང་ག་ལ་བཀའ་ཤག་གིས་ད་ཁ་སང་ཞུས་པ་ཡིན། ལོ་གཉིས་རིང་ག་ལ་ཡ་ལུང་པ་24ལ་སྐོར་ར་བརྒྱབ་པ་རེད། རྩ་གསུམ་རྩ་བཞི་ཞིག་སྐོར་ར་བརྒྱབ་པ་རེད། ལྷག་པར་དུ་འདས་པའི་ལོ་གཅིག་རིང་ག་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ནས་བོད་དོན་སྐོར་ལ་དོ་སྣང་བྱེད་མཁན་ཞེ་དྲག་ཤུགས་ཆེར་ཕྱིན་ཤག་དེ་ང་ཚོ་བཀའ་ཤག་གིས་འཇོན་ཡོད་ཟེར་ནས་སྐད་ཆ་བཤད་ཀྱི་མེད། དོ་སྣང་ཆེར་ཕྱིན་ཤག་དོ་སྣང་ཆེར་འགྲོ་དགོས་ཡ་དེ་རྒྱ་ནག་ཁོ་རང་ཚོའི་གི་བྱེད་བབ་ལ་རག་ལས་ནས་ཡོང་གི་ཡོད་རེད། དེ་ཡོང་གི་ཡོད་པའི་སོང་ཙང་འདིའི་གོ་སྐབས་དེ་ང་ཚོ་དམ་འཛིན་བྱས་བྱས་ད་ད་ལྟ་འགྲོ་བསྡད་ཀྱི་ཡོད་རེད་བ། དེའི་གནད་དོན་དེ་གཅིག་གིས་གསལ་པོ་བྱས་ནས་ཞུས་བཞག་ན་བསམ་པ་རེད། ད་ད་ནང་བཞིན་བྱས་ནས་འཛིན་སྐྱོང་བཀའ་ཤག་གིས་སྲིད་བྱུས་དབུ་མའི་ལམ་ཟིན་པའི་ཐོག་ནས་ཐབས་བྱུས་དེ་ལ་ཕྲན་བུ་ཞིག་འགྱུར་བ་བཏང་ནས། ཨ་ནི་བོད་དེ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ལ་ངོས་འཛིན་ཅིག་མ་བྱུང་བ་ཡིན་ན། དབུ་མའི་ལམ་ལ་གདེང་འཇོག་ཡོང་གི་མི་འདུག་ཟེར་ཡ་འདི་གི་ཐབས་བྱུས་འདི་གི་འོག་ནས་འགྲོ་བསྡད་ཀྱི་ཡོད། རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་རང་བཙན་རྩོད་དགོས་ཀྱི་ཡོད་ན་འདས་པ་རང་བཙན་ཡིན་པ་སྒྲུབ་དགོས་ཀྱི་ཡོད། ད་ལྟའི་དུས་ཚོད་ལ་རྒྱ་ནག་གི་གནོན་ཤུགས་སྤྲད་སྤྲད་གཉིས་ཀྱིས་འདས་པའི་ལོ་30 40་རིང་ག་ལ་རྒྱལ་ཁབ་ཚང་མ་ལོག་གི་ད་ཕལ་ཆེར་ལབ་ན་འགྲིག་གི་ཡོད་ཀྱི་རེད། ད་ཕལ་ཆེར་གཅིག་གིས་རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། དེ་ང་ཚང་མ་ལོག་མཁྱེན་མཁྱེན་པ་རེད་བ། དེ་ལས་ལྡོག་སྟེ་བཤད་ཐུབ་མཁན་མི་འདུག་བ། དེ་བཀའ་ཤག་གི་སྲིད་བྱུས་དེ་ཟིན་པ་ཙམ་དུ་མ་ཡིན་པའི་གི། ཚང་མ་བཀའ་ཤག་གིས་བྱས་བཞག་ཡོད་དུས་ནམ་ཡང་ཞུས་མེད། ཁ་སང་སྲིད་སྐྱོང་གཅིག་པོ་གི་འཇོན་ཡ་ཁོ་རང་ཡོད་མ་རེད། དེ་གསལ་པོ་རེད། བཀའ་ཤག་གཅིག་པོ་གི་འཇོན་ཡ་གང་ཡང་ཡོད་མ་རེད། འཛིན་སྐྱོང་མཉམ་རུབ་དགོས་ཀྱི་ཡོད་རེད། མང་ཚོགས་མཉམ་རུབ་དགོས་ཀྱི་ཡོད་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚང་མ་མཉམ་རུབ་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཐོག་མ་བཤད་ཡ་དེ་ཀོ་ལི་གྷལ་ལ་བཤད་པ་ཡིན། ཀོ་ལི་གྷལ་ལ་ཞུས་པའི་སྐབས་ལ་གསལ་པོ་བྱས་ནས་ཞུས། ཚང་མ་ལོག་གི་མཉམ་རུབ་དཀའ་ལས་བརྒྱབ་ནས་བརྟེན་ནས་བྱུང་བ་རེད་ད། ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མཁན་ཡིན་པའི་ཆ་ནས་འཛིན་སྐྱོང་དེ། དེའི་གི་སྲིད་བྱུས་ལངས་ཕྱོགས་དེའི་འོག་ནས་ བྱེད་ཐབས་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཟེར་ཡ་དེ་ད་སོ་སོའི་རིག་པ་བསྒྲིམས་ནས་བྱེད་དགོས་ཀྱི་ཡོད་དུས། བཀའ་ཤག་སྐབས་16པའི་གིས་དེ་འདྲས་ཅིག་འཁྱེར་ནས། ང་ཚོའི་བོད་པའི་སྤྱི་ཚོགས་དེ་ཚུར་རུག་རུག་བྱས་ལ་ཕན་ཐོགས་ཀྱི་ཡོད་བསམ་བྱས་གོམ་པ་ཞིག་བརྒྱབ་པའི་སྐད་ཆ་ཡིན། བྱུང་རབས་ཀྱི་གནས་ཚུལ་བཤད་དགོས་ཡ་དེ་གལ་ཆེན་པོ་རེད་མང་པོ་གསུངས་སོང་། སློབ་གྲྭའི་ནང་ལོགས་ལ་སློབ་དེབ་ནང་ལོགས་ལ་ཡོད་རེད། རྒྱ་ཆེ་ཆུང་ག་ག་ཞིག་ཡོད་མེད་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། བཙན་པོའི་རྒྱལ་རབས་ནས་བྱས་ནས་མར་བསླབ་ཀྱི་ཡོད་རེད། ང་ཚོའི་སློབ་གྲྭ་འགྲོ་མྱོང་རེད། རེད་བ། བཙན་པོའི་རྒྱལ་རབས་ནས་བྱས་ནས་མར་བསླབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་ཀྱི་ལོ་རྒྱུས་རྩ་བ་ཉིད་ནས་མ་བསླབ་པའི་སྐད་ཆ་དེ་འདྲ་གང་ཡང་མ་རེད། ད་ལྟའི་དུས་ཚོད་ལ་བཀའ་ཤག་སྐབས་16པའི་གིས་སློབ་གྲྭ་ཁག་ལ་སྐད་ཆ་བཤད་ག་འགྲོ་བ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་འདི་ཚོ་སློབ་ཕྲུག་ཚོ་ལ་བཤད་ཀྱི་ཡོད་མ་གཏོགས་ཅིག་གིས་མ་བཤད་པ་བསྡད་ཀྱི་ཡོད་མ་རེད། རང་བཙན་བཤད་མཁན་ལས་མང་ཞིག་ལོ་རྒྱུས་ཀྱི་གནས་བབ་བཤད་འགྲོ་བསྡད་ཀྱི་ཡོད། དེ་བྱས་ཙང་གོ་བརྡ་སྤྲད་དགོས་ས་དེ་གཅིག་དེ་རྒྱ་ནག་གཞུང་ལ་གོ་བརྡ་སྤྲད་དགོས་ཡ། ལོ་རྒྱུས་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད། ལོ་རྒྱུས་དེ་འདས་པའི་གནས་ཚུལ་རེད། ཁོ་འདས་པའི་གནས་ཚུལ་ཟེར་ཡ་དེ་ལ་གཞུང་ཅིག་ཡིན་པ་ཡིན་ནའི་འགྱུར་བ་བཏང་ཐུབ་ཀྱི་མ་རེད་ཟེར་བྱས། དེ་གཅིག་གསལ་པོ་བཟོ་དགོས་པ་རེད། དེ་བྱས་ནས་དེ་གཅིག་ཞུ་གི་ཡོད། གཉིས་པ་དེ། རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་འདུག་རྒྱ་ནག་གཞུང་གིས་གང་ལབ་ལབ་པ་ནང་བཞིན་བྱས་ནས་ཁོང་ཚོས་ནེ་ཙོ་ནང་བཞིན་ལབ་བསྡད་ཡ་དེ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད་ཟེར་ནས་ཁ་ཐུག་བཤད་ཀྱི་ཡོད། ལོ་70སྔོན་ལ་བོད་ནང་བྱུང་ཡོད་ནའི་རེད། ད་ལྟ་ཡུ་ཀེ་རེན་ལ་བྱུང་གི་ཡོད་པ་ཡིན་ནའི་རྒྱལ་སྤྱིའི་ཁྲིམས་གཅིག་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། 1945ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཟིན་ཚར་བའི་བཙུགས་ཚར་བའི་རྗེས་ལ། དེ་བཤད་དགོས་དེ་རྒྱུ་མཚན་དེ་འདྲ་གཅིག་གི་ཐབས་ཇུས་དེ་འདྲ་གཅིག་གི་འོག་ནས་འགྲོ་ནས་བཤད་བསྡད་ཀྱི་ཡོད་རེད། གསུམ་པ་གོ་བརྡ་སྤྲད་ཡ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་ག་ཚོད་ཡོད་ཟེར་ནས་ལག་པ་བརྐྱངས་ཟེར་ན་ཁག་པོ་ཆགས་ཀྱི་འདུག་བ། ང་རང་ཚོའི་མི་ཐོག་འདི་གིས་བོད་ཀྱི་ལོ་རྒྱུས་སྒང་ལ་དོ་སྣང་མ་སྤྲད་པ་ཡིན་ན། མི་རབས་རྗེས་མ་ལ་རྩིས་ག་འདྲ་ཞིག་སྤྲད་ཀྱི་ཡིན་པས། དེ་བཤད་བསྡད་ཀྱི་ཡོད། བཞི་པ་དེ། ང་རང་ཚོའི་སྤྱི་ཚོགས་ནང་རང་བཙན་དང་དབུ་མ་གི་ལྟ་གྲུབ་གཉིས་ཡོད་མཁན་ཡིན་པ་ཡིན་ནའི། ཨ་ལས་འདས་པའི་གི་ལོ་རྒྱུས་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་སྒྲུབ་ཡས་དེ་ང་ཚང་མ་ལ་གཅིག་པ་ཆགས་ཀྱི་འདུག་བ། མ་འོངས་པ་རང་བཙན་ཐོབ་ཀྱི་ཡོད་ན་རེད། དབུ་མ་ཐོབ་ཀྱི་ཡོད་རེད། དེ་ཁོ་གནས་སྟངས་ཁག་ཁག་རེད། རྒྱུ་རྐྱེན་མང་པོ་ཅིག་ལ་རག་ལས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡང་། ད་ལྟའི་བཀའ་ཤག་གི་ལངས་ཕྱོགས་ཟིན་བསྡད་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཚུར་མཐུན་པོ་ཅིག་ཡོང་ཐུབ་ཡ། ལས་ཀ་ཚང་མ་ལོ་མཉམ་དུ་བྱེད་ཐུབ་ཡ། གཞོན་སྐྱེས་དང་ཅིག་རྒན་པ་དང་དེ་འདྲས་ཀྱི་དབྱེ་བ་གང་ཡང་མེད་པའི་ཐོག་ནས་བྱེད་ཐུབ་ཡ་ལ་དེ་འདྲའི་ཅིག་གི་ཐབས་ཇུས་ཅིག་འོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་འགྲོ་བསྡད་པའི་གི་ཉེར་ལེན་ལ་བརྟེན་ནས་ཁ་ཙམ་ཚིག་ཙམ་མ་ཡིན་པའི་གི་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་འདས་པའི་ལོ་གཅིག་ལྷག་ཞིག་དཀའ་ལས་བརྒྱབ་པ་རེད། 2002ཀྱི་སྲིད་བྱུས་འདི་བཀའ་ཤག་འདི་གིས་བཟོ་ཡིན་ཞེས་ལབ་ཀྱི་ཡོད་མ་རེད། 2002ཀྱི་སྲིད་བྱུས་འདི་སྐབས་དེ་དུས་ཀྱི་གནས་སྟངས་ཅིག་འོག་ནས་བྱུང་བ་རེད། 2001ལོ་ལ་ཡང་རྒྱ་ནག་WTO་ནང་རྒྱལ་སྤྱིའི་གི་ཚོང་འབྲེལ་གྱི་ཚོགས་པ་ནང་བཅུག་པ་རེད། ཨ་རིའི་སྲིད་འཛིན་ཁི་ལིན་ཊོན་གྱི་སྐབས་ལ། དེ་དང་མཉམ་དུ་རྒྱ་ནག་དང་ཨ་རིའི་གཞུང་གི་བར་ལ་ཚོང་འབྲེལ་གྱི་གན་ཡིག་བཞག་པ་རེད། Free Trade Agreement། ཐ་སྙད་དེ་ག་རང་མ་རེད། མིང་རིང་པོ་ཅིག་ཡོད་རེད། འདུག་བཞག་ནས་དེ་དང་མཉམ་དུ་ཨོ་ལིམ་པིག་གོ་སྒྲིག་ཞུ་ཡ་གི་གོ་སྐབས་དེ་རྒྱ་ནག་ལ་སྤྲད་ནས། ཨ་ནི་US Tibet Policy ཟེར་ཡ་དེ་ད་ལྟ་2002ཀྱི་སྲིད་བྱུས་དེ་ཟིན་སྟངས་དེ་འདུག་བྱས་ནས་སླེབས་པ་རེད། ད་དེའི་ནང་ལ་སྣོན་པ་མང་པོ་བརྒྱབ་ཡོད་རེད། ག་རེ་ཟེར་ན་གཞུང་གཅིག་གི་སྲིད་བྱུས་ཟིན་དུས་ཙམ་པ་ལ་ཁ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 ་མང་པོ་ཟིན་ཐུབ་ཀྱི་མེད་དུས། ཁོ་བསྐྱར་བཅོས་ག་རེ་ཕྱིན་པ་ཡིན་ནའི་དེ་དེ་སྒང་ལ་མནན་ནས་འགྲོ་གི་ཡོད་རེད། སྐབས་དང་དུས་སོ་སོ་སོ་ལ་འགྱུར་བ་ག་རེ་ཕྱིན་ཡོད་པ་ཡིན་ནའི་དེ་མི་གཅིག་གིས་དཀའ་ལས་བརྒྱབ་བཞག་རྒྱུ་མ་རེད། ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་དཀའ་ལས་བརྒྱབ་བཞག་རྒྱུ་རེད། ད་ལྟའི་དེ་ཡིན་པ་ཡིན་ན། ད་རིང་གྲོས་ཚོགས་ཀྱི་དེབ་ཐེར་འཁོད་ཡ་ཆེད་དུ་ཡིན་མ་གཏོགས་ཅིག་གི་རྩ་བའི་ལོ་འགྲེལ་བཤད་མང་པོ་ཞུས་ཟིན་པ་ཡིན། 2022ཀྱི་སྤྱི་ཟླ་2པའི་ལ་བཀའ་ཤག་སྐབས་16པའི་གི་མི་དང་མི་དངོས་སུ་ཨ་རི་གཞུང་དང་འབྲེལ་བ་ཆགས་ཡ་དེ་སྤྱི་ཟླ་2པའི་ནང་བྱུང་བ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་ཕར་ཕེབས་པ་རེད། སྐབས་དེ་དུས་དཀའ་ངལ་ཆེ་ཤོས་དེ་ནད་ཡམས་དེ་མཇུག་སྒྲིལ་ཡོད་མ་རེད། ཡིན་པ་ཡིན་ནའི་ད་དཀའ་ངལ་ལ་མ་འཛེམས་པ་བྱས་བྱས་ཕར་ཕེབས་ནས་བའི་ཌེན་སྲིད་གཞུང་གི་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་བ་དང་མཇལ་འཕྲད་བྱུང་བ་རེད། སྤྱི་ཟླ་4པའི་ནང་ལ་ད་ལྟ་འདིར་ལངས་བསྡད་མཁན་སྲིད་སྐྱོང་ཕར་ཕྱིན་པ་ཡིན། ཨ་མི་རི་ཀ་ཐེངས་མ་དང་པོ་སྲིད་སྐྱོང་ཆགས་ནས། སྐབས་དེ་དུས་ཙམ་པ་ལ་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་འགན་འཁྱེར་མཁན་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་དང་ཇིམ་མེག་ག་ཝན། ཨ་རི་དོན་གཅོད་ICT། ང་ཚོ་དེ་གའི་ཚང་མ་མཉམ་དུ་འཛོམས་ནས། སྐབས་དེ་དུས་རི་ཆར་གྷེར་གྱི་ཡང་ཕེབས་ཡོད་རེད། ང་ཚོ་ཚང་མ་མཉམ་དུ་འཛོམས་ནས་ཐབས་ཇུས་ཀྱི་ཚོགས་འདུ་ཚོགས་པ་རེད། ལོ་རྟག་པར་ཚོགས་ཀྱི་ཡོད་རེད་དེ། སྤྱི་ཟླ་3པ་4པ་ནང་ལ་ལོ་འདིའི་ནང་ལོགས་ལ་ག་རེ་བྱེད་དགོས་ཀྱི་ཡོད་མེད། དེའི་ཚོགས་འདུ་ཚོགས་པའི་སྐབས་ལ་དོན་ཚན་གསུམ་རེད། གཅིག་དེ་སྤྱི་ཟླ་6པའི་ནང་ལོགས་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཨ་མི་རི་ཀ་ལ་ཚོགས་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་རེད། དེའི་སྐབས་ལ་ཨ་ནི་སྐུ་མགྲོན་གྱི་གཙོ་བོ་ལ་ཡ་ལྕམ་ནེན་སི་པེ་ལོ་སི་ཕེབས་རོགས་བྱེད་ཞེས་ཞུ་ཡ་དེ་འགྲིག་གི་འདུག་ཞེས་ནས་མོ་རང་བཀའ་གནང་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་ རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཝ་ཤིང་ཊོན་ཌི་སི་ལ་1997་རྗེས་ལ་ཐེངས་མ་གཉིས་པ་དེ་ཚོགས་ཐུབ་པ་བྱུང་བ་རེད། སྐབས་དེ་དུས་བཀུར་འོས་སྤྱི་འཐུས་རྣམ་པ་མང་པོ་ཕེབས་ཡོད་རེད། དེ་ཚོགས་པའི་སྐབས་ལ་ང་ཚོས་ཉན་ཞིབ་ཅིག་བྱས་པ་རེད། ཁ་ཤས་དགོངས་སྲིད་པ་རེད། ཡ་གི་ཉན་མཁན་གྲོས་ཚོགས་འཐུས་མི་གཅིག་གཉིས་མ་གཏོགས་མི་འདུག་འདི་གལ་ཆེན་པོ་ཞེ་དྲག་མ་རེད་དགོངས་སྲིད་པ་རེད། དེ་ཡིན་ནའི་ཨ་རིའི་གི་གྲོས་ཚོགས་ཀྱི་འགྲོ་སྟངས་ཁོ་རང་འདུག་སེ་རེད། ཁ་ཤས་དངོས་སུ་ཕེབས་ཀྱི་ཡོད་རེད། ཁ་ཤས་དྲ་རྒྱའི་ཐོག་ནས་དྲི་བ་དྲི་གི་ཡོད་རེད། ཡིན་ནའི་གང་འདི་རྒྱ་ཆེ་ཆུང་ཕྱི་ལོགས་ནས་ལྟ་དུས་ཙམ་པ་ཡིན་མིན་ལ་མ་ལྟོས་པའི་གི་གྲོས་ཚོགས་ནང་ལ་བཤད་བཞག་པ་འདི་ག་ཚང་མ་ཡིག་ཐོག་ལ་འཁོད་ཀྱི་ཡོད་རེད། མ་འོངས་པར་གྲོས་ཚོགས་ཀྱི་ཐག་གཅོད་དེ་འདྲ་བྱེད་དགོས་ཀྱི་ཡོད་ན་ཉན་ཞིབ་དེ་ཚོ་གི་ཡིག་ཆ་ལ་བལྟས་ནས་ཨ་ནི་ཐག་གཅོད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཉན་ཞིབ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཉན་ཞིབ་དེ་ཞུས་པའི་སྐབས་ལ་མའི་ཁལ་དང་པྲོ་ཕེ་སར་ལའོ། བོད་པའི་ངོས་ནས་ཁོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད་རེད། དེ་ནས་ཨ་རིའི་མི་སེར་ནང་ལ་ཨེ་ལན་བོག་ཁོང་ཚོ་བཞི་ཕེབས་པ་རེད། ང་ཚོའི་རེ་བ་འདྲ་བོ་འདི་ལོ་རྒྱུས་མཁས་པ་ཅིག་བྱུང་ན་བསམ་རེད། བོད་པའི་ངོས་ནས། ཡིན་ནའི་ད་ཕྱི་སྲིད་ལས་ཁུངས་ཀྱི་མཐའ་མ་འདུག་ཕྱིན་ཐག་གཅོད་པ་རེད། འདི་ཉན་ཞིབ་འདི་ཡག་ཐག་ཆོད་བྱུང་རེད། ཉན་མཁན་ག་ཚོད་ཡོད་མེད་ལ་མ་ལྟོས་པའི་གྲོས་ཚོགས་ཀྱི་དེབ་ཐེར་ནང་ལ་འཁོད་ཐུབ་པ་ཞིག་བྱུང་བ་རེད། ད་དང་པོ་རེད་ཟེར་ལབ་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད་གསུང་གི་འདུག་དེ་བྱ་བ་གལ་མི་འདུག་དང་པོ་ཡིན་ན་རེད། མཐའ་མ་ཡིན་ན་རེད། བྱས་འདུག་གསུང་གི་ཡོད་ན་རེད། བྱས་མ་འདུག་གསུང་གི་ཡོད་ན་རེད། གང་ལྟར། དེ་ནས་ཉན་ཞིབ་འདི་བྱས་ནས་ཉན་ཞིབ་འདི་གཞི་རྩ་ལ་བཞག་ནས་ད་ད་ལྟ་Tibet Resolve Act ཟེར་ཡ་འདི་མ་རྩ་འདྲ་པོ་འདི་འདུག་བྱས་ནས་བཟོས་ནས་ད་འདས་པའི་ལོ་གཅིག་ལྷག་ཙམ་རིང་ལ་ཨ་ནི་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་ད་ལྟ་ང་ཚོ་ལམ་ཁ་ཕྱེད་ཀ་མཚམས་ཅིག་སླེབས་བསྡད་ཡོད། ད་གྲོས་ཚོགས་འོག་མའི་ནང་ལ་ངས་སྐུ་ལས་ག་རེ་བཤད་དགོས་ཡ་འདི་བཀའ་ཤག་འདི་གིས་བྱས་ཡིན་འདི་ཟེར་ཡ་གི་ཆེད་དུ་མ་རེད། མང་ཚོགས་ནང་ལོགས་ལ། ཁྲིམས་འཆར་འདི་འདྲའི་ཁྲིམས་བཟོ་བའི་སྐབས་ཀྱི་བརྒྱུད་རིམ་འདི་མཁྱེན་མ་མཁྱེན་གྱི་གནས་སྟངས་ཡོང་སྲིད་ཀྱི་རེད་བསམ་པའི་ཐོག་ནས། མང་ཚོགས་ནང་ལོགས་ལ་གྲོས་ཚོགས་འོག་མའི་གི་གཏན་ལ་ཕབ་བཞག་པ་འདི་གི་ཁྲིམས་ཆགས་ཚར་བ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དུང་དཀའ་ལས་རྒྱག་དགོས་ཀྱི་ཡོད་པ་འདི་ཤེས་དགོས་ཀྱི་ཡོད་པའི་སོང་ཙང་། འདི་འགྲེལ་བཤད་ཞུས་པ་ཡིན། སྐབས་དེ་དུས་གསལ་པོ་ཞེ་པོ་ཞུས་ཡིན། བཀའ་ཤག་དེས་འགན་འཁྱེར་ཡོད། བཀའ་ཤག་འདི་གི་ཐབས་ཇུས་ཀྱི་འོག་ནས་ད་ལྟ་འདི་ཕྱིན་པ་རེད། འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་བཀའ་ཤག་གིས་འགན་འཁྱེར་ཡོད། ཨ་རི་དོན་གཅོད་ཀྱིས་འགན་འཁྱེར་ཡོད་རེད། ཨ་རི་དོན་གཅོད་ཕྱི་སྲིད་ལས་ཁུངས་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་རེད། ཕྱི་དྲིལ་ལས་ཁུངས་ཀྱི་བཀོད་འདོམས་འོག་ནས་བྱེད་ཀྱི་ཡོད་རེད། ང་ཚོ་གཅིག་རེད། དེའི་སྒང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགན་ཆེན་པོ་འཁྱེར་སོང་། རི་ཆར་གྷེར་གཙོས་པའི་ཚོགས་གཙོ་དང་ལས་བྱེད་གཞན་པ་ཚོ་ང་ཚོ་རྟག་པར་མཉམ་དུ་རྒྱུགས་བསྡད་ཀྱི་ཡོད་རེད། དེ་བཞིན་འགན་ཆེན་པོ་འཁྱེར་སོང་། ཨ་རིའི་གི་བོད་རིགས་ཚོགས་པ་ཚང་མ་ལོག་འགན་འཁྱེར་ཡོད་རེད། འོ་ད། བོད་རང་དབང་སློབ་ཕྲུག་ཚོགས་པ་གཙོས་པའི་གི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཅིག་གིས་འགན་འཁྱེར་ཡོད་རེད། ཞུ་གཏུག་དང་བླངས་ཞུ་གཏུག་ལས་འགུལ་གྱིས་འགན་འཁྱེར་ཡོད་རེད། ཚང་མ་ལོག་འགན་འཁྱེར་བྱས་དཀའ་ལས་བརྒྱབ། དངུལ་བཏང་མཁན་གྱིས་འགྲོ་སོང་བཏང་མཁན་འགྲོ་སོང་བཏང་། མི་བཏང་མཁན་མི་བཏང་བྱས། ད་ལོ་སྤྱི་ཟླ་3་པའི་ཚེས་11་12་འདྲ་བོ་ཕྱིན་པ་ཡིན་ན་ཨ་མི་རི་ཀ་ལ་ཡ་ལོ་བི་ཌེ་བྱས་པ་རེད། ཞུ་གཏུག་གི་ཉིན་མོ་དེ། འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ནས་ཞུ་གི་ཡོད་རེད། དོན་གཅོད་ངོས་ནས་མཐུན་འགྱུར་ག་རེ་ཞུ་དགོས་དགོས་དེ་ཞུ་གི་ཡོད་རེད། སྔས་མ་དང་མ་འདྲ་བ། ད་ལོ་170་ལྷག་ཅིག་བོད་མི་ཡོང་ནས་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཡང་ཞུ་གཏུག་ཞུ་ཐུབ་པ་འདུག་བཞིན་བྱུང་ཡོད་རེད། དེའི་ནུས་པ་དེ་ཐེབས་ཀྱི་རེད། ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དཔེར་ན་ཅིག་འགག་རྩ་གི་གཞི་རྩ་འདྲ་པོ་ཅིག་འདུག་པ་ཡོད་ན་འདི་ག་བ་ལ་འགག་གི་འདུག་གྲོས་ཚོགས་འཐུས་མི་མང་ང་ཡོད་ས་ནས་འགག་གི་འདུག་པས། ཉུང་ང་ཡོད་ས་ནས་འགག་གི་འདུག་པས། གང་ཟག་བྱེ་བྲག་པ་ལ་འགག་གི་འདུག་པས། ག་བ་ལ་འགག་གི་འདུག་འདི་བལྟས་བྱས། ན་ནིང་སྤྱི་ཟླ་10་པ་ལ་འགྲོ་བའི་སྐབས་ལ་འགྲུལ་པ་ཅིག་ཐེབས་ནས་ལྷག་བསྡད་ཡོད་རེད། འདི་འགྲུལ་པ་དེ་སྤྲོད་ཐུབ་པ་བྱུང་བ་རེད། ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ནའི། ཡང་གལ་སྲིད་ང་ཚོ་ལ་འགོག་རྐྱེན་འཕྲད་མི་སྲིད་པ་དེ་འདྲ་གང་ཡང་མ་རེད། ཚང་མ་ལོག་ལས་སླ་པོ་ཡོད་མ་རེད། ཆབ་སྲིད་ཀྱི་ལས་ཀ་ཟེར་མཁན་དེ་ལ། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ནའི་མུ་མཐུད་ནས་འཛིན་སྐྱོང་བཀའ་ཤག་ངོས་ནས་ཤུགས་རྒྱག་བསྡད་ཀྱི་ཡོད། བོད་དོན་ཞུ་གཏུག་ལས་འགུལ་གྱིས་ཁ་སང་ཕྱི་ཟླ་3་པའི་ཚེས་11་12་ནས་བྱས་ཚར་རེད། ད་ལྟ་ཡིན་ནའི། དེ་བྱང་ཨ་རིའི་བཀུར་འོས་སྤྱི་འཐུས་ཀྱིས་འབོད་སྐུལ་ཞུས་གནང་བ་རེད། དེ་ནང་བཞིན་བྱས་ནས་ཨ་རི་ནང་ཡོད་མཁན་གྱི་བོད་པ་དང་བོད་པ་ལ་ཤ་ཚ་ཡོད་མཁན་ཚང་མ་ལོག་སྙན་ཞུ་རྒྱབ་དགོས་ས་ལ་སྙན་ཞུ་རྒྱབ། ཁ་པར་བཏང་དགོས་ས་ལ་ཁ་པར་བཏང་། ཨ་ནི་ཞུ་དགོས་ས་ལ་ཞུ། སོ་སོ་སོའི་གི་མངའ་སྡེ་གི་གྲོས་ཚོགས་འཐུས་མི་ཚོ་ལ་ཞུ་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཏན་ཏན་ཡོང་ངེས་རེད་ཟེར་ནས་འདི་ཞུ་ཡ་ཡིན། རྫོགས་སོང་། མེད། ད་འདི་ལྷག་དེ། ཕྱག་འཚལ་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་སྤར་སེང་།